ཕྱི་རྒྱལ་ལེན་མཁན་ད་ཁེ་ན་ཌ་ཨ་རི་ཧྥ་རན་སི་སྦེལ་ཇམ་སུད་སི། ག་བ་ལེན་ནས་བཏང་གི་མི་འདུག་ད་ད་ལྟ་གལ་སྲིད་རང་ཚོ་ད་བོད་ལ་འགྲོ་ཡ་བོད་ཀྱི་ས་མཚམས་བོར་ཌར་ཕྱོགས་ལ་འགྲོ་ཡ་ན་ད། བོད་ལ་སླེབས་ཚར་ད་ར། འདི་ནས་མར་འགྲོ་ན་བོད་སླེབས་འདུག་འདི་ནས་མར་འགྲོ་ར་ཀི་ལོ་མི་ཊར་20། སོ་རྣམ་པ་ཚོ་ད་ང་ཚོ་འདི་མར་འགྲོ་ཡ་ར་སོང་བ་རེད་ཡ། ཡོད་སེམས་པ་སྐྱོ་ཟེར་དངོས་གནས་སོང་། ངེད་ཀྱི་ཡོད། དཔེ་མི་སྲིད་ཀྱི་ཌི་རིམ་དཔེ་ཆེན་པོ་ཆེན་ཡིན་ར་དངོས་གནས་སོང་། བོད་ཀྱི་དར་ལྕོག་ལྟ་བཞག་པ་ར། དངོས་གནས་སོང་། ཡ་ལགས་སོ་རྣམ་པ་ཚོ་ཚང་མ་ལ། Very very good morning. ཚང་མ་ལ་ཞོགས་པ་བདེ་ལེགས། ནི་ཞོགས་པ་ད་གི་འདྲ་ར། ཨ་ནི་དགོང་དྲོ་ད་གི་འདྲ་དགོང་དྲོ་བདེ་ལེགས། ཕྱི་དྲོ་ད་ནི་ཕྱི་དྲོ་བདེ་ལེགས། Everyone. So རྣམ་པ་ཚོ་ང་འདི་ལ་ཡ་ར་དང་པོ་ཉིད་ལ། ད་ཊེ་དེ་རིང་གི་ཉིན་མོ་འདི་ད་ཡོད་ན་མེད་ན་ཆགས་འོར་ད། ཁ་སང་ནས་ང་ངེད་ཀྱི་བརྙན་ཐུང་ད་མཐོང་དུས་རང་ཚོ་གཟིགས་དུས་ཀྱི་ཁ་ཤས་ཤིག་ག་ནི། པཱརཊ་1་སླེབས་རེད། 2་སླེབས་རེད། 3་སླེབས་རེད། ད་དེ་རིང་ཕའི་ནལ་ང་ཚོ་ད་འགྲོ་ཡ་རེད་ད། ཕའི་ནལ་ང་ཚོ་ཤི་ནི་ད་བོད་ལ་སླེབས་རེད། ཁ་སང་ད་རི་ཛན་འདི་དངོས་གནས་ན་ཨེ་ད་ཨེ་གམ་སི་གི་ཉི་མ་བཞི་འགོར་གོ་མ་རེད། ད་ང་ཚོ་འདི་ད་ནོར་འཁྲུལ་བྱེད་ར། གཅིག་ཁ་ལོ་ད་གཅིག་སོ་སོ་སྦག་སྦག་ཡག་པོ་མེད་པ་ཞིག་བྱས། གཉིས་པ་དེ་ཤོག་གུ་དེ་ཏག་ཏག་བཟོས་མ་ཐུབ་པ་བྱས། འོ་དེ་ད་ཉི་མ་གཅིག་གཉིས་ནི་ཐོབ་པ་འགྲོ་བར་གཞན་པ་ཡང་རང་ཚོ་ཡང་སྦག་སྦག་དང་གཅིག་ཤོག་གུ་དང་བྲིས་ཡོད་ན། ཉི་མ་གཅིག་ཉི་མ་གཉིས་ནང་ལོགས་ལྷོད་ལྷོད་ཅིག་འདུག་ད་བྲིས་ནས་བལྟས་པ་ཉི་མ་གཉིས་ནང་ལྷོད་ལྷོད་ཅིག་ཡར་འཁྱམ་མར་འཁྱམ་བྱས་འདུག་པར་ང་ཚོ་གི་ག་རེ། གཅིག་ད་འོ་དེ་ཨེ་འདྲ་རོ་ཆར་ད་ཨ་ནི་ཤོག་གུ་དེ་མ་བཟོས། ད་ང་ཚོ་གི་ནོར་འཁྲུལ་བྱུང་གི་དེ་རང་ཚོ་ངས་ཚང་མ་སྟོན་ཚར་ར། ཤོག་གུ་བཟོ་ས་ད་དེ་ཤོག་གུ་བཟོ་ས་དེ་སྤོ་ལ་ཡོད་རེད། སྤོ་གི་ཚང་མ་སྟོན་ཚར། དེ་ངས་བརྙན་ཐུང་གཟིགས་ད་ར་ཚང་མ་ཡོད་དེ་ན་ཡོད། ཨ་ནི་ཨ་དྷར་ཀར་དང་ཝོ་ཊིང་ཀར་ཡིན་ན་ཝོ་ཊིང་ཀར་ཡིན་འགྲིག་གི་རེད། ཨ་དྷར་ཀར་ཡིན་ན་འགྲིག་གི་རེད། ཡ་ད་དེ་རིང་ today is the finally dream come true ཆགས། ད་བོད་ལ་སླེབས་ཀྱི་རེད། ད་སླེབས་འགྲོ་ཡོད་རེད། ད་ལྟ་ཏིས་མི་ཤེས་སླེབས་འགྲོ། ད་ལྟ་སྐར་མ་ཁ་ཤས་ཙམ་སླེབས་ཀྱི་རེད། སོ་རྣམ་པ་ཚོ། ད་ལྟ་ང་སྡོད་ས་དེ་ག་བ་ལ་ལྕང་སྒོ། ལྕང་སྒོ་ལ་ཡོད་ར། ལྕང་སྒོ་ད་ལྟ་ལུང་པ་ཆུང་ཆུང་ཞིག་འདུག་ཨ་ནི་དེ་ལ་ཧོམ་སི་ཊེ་འདུག་ད་ཧོམ་སི་ཊེ་ཡོད་ཡག་པོ་འདུག་ད་དངོས་གནས་ན་གི་ས། རུམ་ཡག་པོ་འདུག་ཨ་ནི་ཁ་ལག་ཟ་ས་ཡག་པོ་འདུག་ཨ་ནི་སྦྱིན་བདག་དཔེ་ཡག་པོ་འདུག་དེ་ལ་ཧང་མ་སི་དེ་དེ་ལ་ནང་པ་དེ་ཚོ་མི་ཡག་ཡག་འདུག་ཚང་མ་དཔེ་ཡག་པོ་འདུག་མེ་ཀ་ནིག་ཡིན་ན་རེད། ཅིག་ཟ་ཁང་ཡིན་ན་རེད། ཅིག་ཧོམ་སི་ཊེ་ཡིན་ན་རེད། ཚང་མ་ཡ་སྐད་ཆ་བཏང་ཡག་པོ་འདུག་ཚང་མ་གང་ལེན་པའི་ཨེ་རོ་ད་རེད་ཡག་པོ་འདུག་ཧང་སང་། གའི་སི་རྣམ་པ་ཚོ་ངས་རྣམ་པ་སེམས་པ་གཏིང་ལ་ཡོད་དེ་ཚང་མ་ཊུ་རུཐ་རེད། ཨ་ནི་གག་པ་རོ་ཅེ་མ་ད། ཡ་ཏི་ས་ལྕང་སྒོ། ལྕང་སྒོ་བི་ལེཇ་ད། ཨ་ནི་ཏན་ཀུན་ཁོ་རང་དེ་བི་ལོག་བཟོ་འདུག་རྣམ་པ་ཚོ། དེ། དེ་ལས་དེ་ནས་འདིར་པུ་ར་རེ་མཐོང་། ང་ཚོ་འདི་ག་ལ་རུམ་ཡོད། འདི་ག་ལ་ཙ་ན་འགྲིག་གོ་རེད། All right. ང་ཚོ་ཞོགས་ཇ། ཞིམ་མདོག་ཟ་སྟ་པོ་རོ་འདྲ། ཨ་ནི་ཞོགས་པ་བདེ་ལེགས་ཀ་ཏ། Good morning. ལགས་མོ། ཞོགས་པ་བདེ་ལེགས། Good morning. ད་ dream come true ཆགས་པ་རེད། ད་དེང་བོད་སླེབས་པ་རེད། དེ་ནི་ད་བོད་སླེབས་པ་རེད། རྒྱ་ཆེ་རྒྱ། ལགས་མོ་ཨེ་ན་ཙི་པུ་ར་ལ་དེ་ད། ང་ཚོ་སྐྱིད་པོ་རེད་དེ་རིང་ད། སྐྱིད་པོ་བྱུང་སོང་། ཨ་མ་མ་མ། ད་ད་ལྟ་ཡོད་ན་མེད་ན་འགྲོ་ཡ། ད་ལྟ་ཡོད་ན་མེད་ན། འདི་ང་ཚོ་ཀུན་འདུས་སྐུ་པར་ཡོད་རེད་ད་དེ། ཨ་ནི་འདི་འདུག་ད། འདི་ལ་ཡོད་རེད། ཁོང་རིན་པོ་ཆེ་ད་མིང་དྲན་པ་ཅིག་ཅིག་རེད། མ་དེ་ལ་མི་ཚེ་སྟོད་རིན་པོ་ཆེ་ར། དེ་གཞན་པ་དེ་ཅིག་རེད། རིན་པོ་ཆེ་རེད་རེད། ར། རིན་པོ་ཆེ་མིང་ག་རེ་ད་དྲན་པ་ཅིག་རིན་པོ་ཆེ་གི་ནམ་སྐྱ་མི་བུ་གི་རེད། ཁུ་ནུ་རིན་པོ་ཆེ་རེད། སློབ་ཆེན་རིན་པོ་ཆེ། ང་མཐོང་མྱོང་ཡོད། འདི་ཉི་མ་ཚེ་འཕེལ་མ་ལེས། ནན་དེ་རྣམ་པ་ཚོ་ང་ཚོ་ད་བྲེག་ཕ་སི་ཊི་ཟ་དུས་ར་བྲེ་སྒོ་ང་ད་པོ་རོ་ཊ། ཧོམ་མེཌ་ཕུ་ཌི་རེད་ཤག་ར་འདི། ཧོམ་མེཌ་སྒོ་ང་། དེ་རིང་ང་བོད་སླེབས་གོ་ར། དེ་རིང་བོད་སླེབས་ཀྱི་རེད། ལོ་30་40་ཅིག་ལ་ཐུག་ཡོད་མ་རེད། ད་གི་ནང་མི་དྲན་པ་སོང་མོ་དེ། ད་དངོས་གནས་དྲང་གནས་སེམས་པ་སྐྱོ་ཡི་སྐྱོ་ངེས། དགའ་ཡི་དགའ་ངེས། སྤྲོ་ཡི་སྤྲོ་ངེས། ཚ་བ་ཡི་ཚ་ངེས། གྲང་མོ་ཡི་གྲང་ངེས། ད་ཁྱད་མཚར་པོ་ཅིག་འདུག་ཡ། ད་མ་ཤེས་མ་ཤེས་མ་ངུ་བ་ད་སྐུ་ཚེ། ད་སྐད་ཆ་མང་པོ་མ་དྲིས་མ་གཏོགས་ང་མིག་ཆུ་ཤོར་གྱི་ང་འདུག་མིག་ཆུ་ཤོར་ན་ཡག་པོ་ཡོད་མ་རེད། ཁྱེད་མིག་ཆུ་ཤོར་ད་ཕར་ཞོག་དགོང་དག་སེང་ལ་ཁྱོད་ཏུ་རུ་ཤི་མ་བཏང་འདུག་ལ་ཉེ་ཉེ་དུ་སེམས་ར་ལ་མ་དོར་དོར་ད་སྣ་ཁུང་ནས་གར་གར་ལས་འདུག་པ་པ་དེ་ནས་ལག་པ་ཚང་མ་ཁ་ནང་འཛུལ་བའི་ཐོག་ལ་བསགས་བཞག་ཡོད་ར་ནི་དགོང་དག་མ་དེ་གི་རུ་བ་ཡ། ཁོ་གི་དལ་པུ་ར་ཁོ་ག་བ་བཏང་ཡོད་ནི་ག་ཨ་རེ། ང་ཚོ་སེམས་མཉམ་ཡོད་རེད། ཀྱེ་མ་ང་ཉེ་ང་བསྡུར་པའི་ཡོད་རེད། དེ་དེ། ཉིད་སྐྱིད་པོ་ཞིག་བྱ་བྱ་ཆོག་ད། ང་ཚོ་ཡོད་ཉིད་སྐྱིད་པོ་ཁོ་ཡི་གཙང་བཏང་ས། དང་པོ་མ་ཉིད་དུ་ཚོ་ཉག་རེད་སོང་ཚ་དགོང་དག་ཡ་ཟེར་དུ་ཚ་ཚ་བ་ཚ་ནས་བྱུང་། རྐང་པ་ལ་མ་ཧིའུ་ཤ་ཡིན། འདི་ས་ཡག་པོ་ར་ཚ། ཡ་ལ་སོ་ཏག་ཏུ་ཏུ་སུམ་མདོ་ལས་འགྲོ་ར། རོ་ཅེག་འདི་ལ་ག་ཏུ་ཆར་ག་ལ་ཡ་ལི་ཉང་ར་ད། སི་ཊིལ་ཉི་མ་འདི་སྒུག་དེ་ཡིན་ད་ཏག་ཏག་ད་རང་ཚོ་ཆུང་མ་པི་ལ་ནིང་བྱས་ནས་འགྱོ་དགོས་རེད་ངེད་ཀྱི། ད་ང་བྱས་བསྟན་ཀུན་བྱས་ཀ་ད་རང་ཚང་མ་གི་འགྲོ་སྟངས་ཅིག་ལབ་ཡོད་རེད། ཕོ་ལོ་བྱེད་རོགས་ཅིག་ཏག་ཏག་ལི། ང་ཚོ་ངོ་ཧ་གོ་མ་རེད་ཐེབས་ཏེ་འགྲོ་ཤར། ད་རང་ཚོ་བྱེད་མ་རང་ཚོ་སྐད་ཆ་དྲིས་ལེ། ཨ་ནི་གཅིག་གལ་ཆེན་པོ་ག་རེ་ལབ་ན་ཁ་སང་ང་ཚོ་ཤོག་གུ་བཟོ་དང་ཤོག་གུ་དེ་འདིར་དེ། པར་མ་ནེན་ཊི་ཤོག་གུ་ལ་འདི་བཟོ་དགོས་རེད། བསྟན་འཛིན་ཀུན་ཆེན་རྡོ། ད་འོ་དེར་དེ། EFRRO ལ་ཡ་ད་འོ་དེ་རེད། Bureau of ད་འོ་དེ་རེད་དེ། ད་དེ་བཟོ་དགོས་རེད། དེ་ཚང་མ་ང་ཚོ་མི་བཞི་ཡོད་རེད། མི་བཞི་ཙག་ཅིག་གཅིག་གཉིས། གསུམ། བཞི། ཨ་དྷར་ཀར་དེ་ན་འགྲིག་གོ་རེད། རོ། ད་དེ་སྐོར་དེ་པར་མ་ནེན་ཊི་ཤོག་གུ་དེ། All right. དེ་གལ་ཆེ་ཤོས་དེ་འདི་མིན་ན་ང་ཚོ་བོད་ས་མཚམས་འགྲོ་ཡ་རག་མ་རེད། བོད་ལ་འགྲོ་ཡ་རག་མ་རེད། ད་དངོས་གནས་འདིར། དེ་ཨེ་འདིར་ད་ཡ་ཅོག་ཙེ་བོད། ང་ཚོ་ཉི་མ་དྲུག་ག་ཅིག་ཝེ་ལི་ཌི་ཊི་དེར་ཉི་མ་དྲུག་ལས་མང་བ་དེ་ཆེ་མི་འདུག་འདི་སོ་སོ་དེ་པར་དེ་སིགས། ཉི་མ་དྲུག་ག་ཅིག་རེད། ནི། ཁོ་ཚོ་སྐད་ཆ་དྲིས་དུས་ར་ཉི་མ་གསུམ་དེ་ཉི་མ་ལྔ་དེ་ཉི་མ་ག་ཚོད་དེ། ང་ཚོ་ཉི་མ་དྲུག་རེད་པ། ཉི་མ་དྲུག་ག་ཅིག་རེད། འོ་འདི་རེད་རྣམ་པ་ཚོ། ཨ་ནི་ཉི་མ་དྲུག་ནི་མང་བསྡད་མ་རེད། ཉི་མ་དྲུག་ནི་མང་བསྡད་ན་ཧང་མ་སོང་ཚོ་ཆད་པ་གི་བེ་རེ་ཁ་ཅིག་ཧང་མ་སོང་ར། འདི་རེད་རེད། ཨོ་ཁེ་རྣམ་པ་ཚོ་ད་ང་ཚོ་དེ་ཁ་སང་སུམ་མདོ་བོ་ཌར་བཀག་ས། ང་ཚོ་སྦག་སྦག་དེ་དང་། हमारा स्कूटी, स्कूटी इधर है भाई, खतरनाक वाला, सबसे पुराना स्कूटी। དེ་དང་། ཚང་མ་སྙིང་རྗེ་སྦག་སྦག་དེ་ལས་བ་སུམ་མདོ་བོ་ཌར་ལས། Oh my god. དེ་ང་ཚོ་སུམ་མདོ་བོ་ཌར་བཏང་ཟེར་ར། ཨ་ནི་ཤོག་གུ་བཟོ་ར་འོ་དེ་རེད། གཞན་པ་དེ་ཉལ་དེ་ལས་ར་ཕ་མ་ར་ས་ལོ་བཏང་ཟེར་ཆོག་ཨོ་ཁེ། ལགས་སོ། ནི་དེ་གི་ནི་ཆོག་ར། ཡ་རྣམ་པ་ཚོ་ད། ད་ཡོང་བ་ས་ད་ལོ་དངོས་གནས་དཀའ་ལས་ཁག་པོ་ཆགས་ཟེར། ད་ལོ་ནི་བོད་པ་RC་ད། བོད་པ་གི་ད་ཧ་ལོ་ད། རང་བཙན་ལ་སྤྲོད་འགྲོ་ད་ཨ་ནི་ཨ་དྷར་ཀར་བེད་སྤྱོད་བྱུང་མི་འདུག་ར། བོད་ལ་འགྲོ་ཡ་རག་མ་སོང་། ད་ལ་འདིར་ག་ཡོད་འདུག་ག་ཚོད་ན། པཱས་པོར་ཡོད་ན་བཏང་གི་འདུག་ར། གཞན་པ་པཱས་པོར་མེད་ན་བཏང་གི་འདུག་ད་གནས་སྐབས་རིང་ང་ད་འོ་དེ་ད་ལྟ་ཟླ་བ་གཉིས་གསུམ་ཕལ་ཆེར་དཀའ་ལས་ཁག་པོ་ཆགས་ལ། ཨ་ནི་ཕྱི་རྒྱལ་ནས་སླེབས་ནས་བི་བཏང་གི་འདུག་ར། ཕྱི་རྒྱལ་སླེབས་མཁན་ད་ཁེ་ན་ཌ། ཨ་རི། ཧྥ་རན་སི། སྦེལ་ཇམ། སུད་སི། ག་བ་སླེབས་ནས་བཏང་གི་འདུག་ད་ད་ལྟ་གལ་སྲིད་རང་ཚོ་ད་བོད་ལ་འགྲོ་ཡ་བོད་ཀྱི་ས་མཚམས་བོ་ཌར་ཕྱོགས་ལ་འགྲོ་ཡ་ན་ད། གཞན་པ་ཕར་སླེབས་པ་ལམ་སང་ཡ་དེ་ནི་བོད་པ་ཚང་མ་མཐོང་གི་རེད། བོད་པ་དང་ཨ་ནི་རྒྱ་མི་གི་ད་ཚང་མ་ཡོད་འགྲོ་སྡོད་ཀྱི་རེད། ཚང་མ་མཐོང་གི་རེད། ངས་སྙིང་རྗེ་མོ་བཟོས་ཀྱི་བསམ་བློ་བཏང་ཡིན་པ། པ་ལ་ནིང་པུ་ར་གྲུབ་སོང་ར། བཟོས་ཆོག་མཆན་འདི་མི་འདུག་དེ་མ་འགྲོ་ཡ་སྐོར་མི་འདུག་གཞན་པ་ང་ཚོ་ད་དེ་སླེབས་ཚར་དེ། བོད་ལ་སླེབས་ཚར་དེ་ར། འདི་ནི་མ་འགྲོ་ན་བོད་ལ་འདུག་ཨ་འདི་ནི་མ་འགྲོ་ར་ཀི་ལོ་མི་ཊར་20། སོ་རྣམ་པ་ཚོ་ད་ང་ཚོ་འདི་མ་འགྲོ་ཡ་ར་སོང་མ་རེད་ཡ། ད་ང་ཚོ་འདི་ནི་མ་འགྲོ་ཡ་ད་འདི་ནི་མ་རང་ཚོ་ལ་ད། ཀ་ཛ་དང་ར་ཀ་ཛ་དང་རྟ་ཕོ་དང་ད་འདི་ནི་མ། ལུང་པ་ཞིག་མང་པོ་སླེབས་རེད། འོ་དེ་ཅིག་སྙིང་ཐུང་སྟོན་ར། ཡོད་སེམས་པ་སྐྱོ་ཟེར་དངོས་གནས་སེམས་ངེད་ཀྱི་ཡོད། དཔེ་མི་སྲིད་ཀྱི་ཌྲིམ་དཔེ་ཆེན་པོ་ཆེན་ཡོད་ར་དངོས་གནས་སེམས། ཧང་སང་ཡ་གི་ཤུགས་ཆེན་པོ་ཆེན་གྱི་དར་ལྕོག་འཁྱེར་འགྲོ་ཕར་ལས་དར་ལྕོག་ལྟ། སློབ་གསོ་བཏང་། ད་ཡའི་མང་པོ་པ་ནིང་ཡོད་མང་པོ་འདྲེ་ཡ་དངོས་གནས་སེམས། གཅིག་ཡ་ཁ་ཏོག་ཡོ་ཧང་སང་ཡ་གི་གཅིག་ཡ། ཚང་མ་འཁྲུགས། གལ་སྲིད་རྒྱ་གར་པཱས་པོར་ཡོད་ན་བཏང་གི་འདུག་ར། གཞན་པ་བཏང་གི་འདུག་ཁོང་ཚོའི་ལ་ནི་རྒྱ་གར་པཱས་པོར་བཟོས། རྒྱ་གར་པཱས་པོར་བཟོས་ཨུ་ཚུགས་རྒྱག་སོང་། ངས་ལས་ལོ་ཁོ་ཡོད་ལས་བཟོས། ཡ་ཡ་ད་རྣམ་པ་ཚོ་ཨ་ནི་ད་ལྟ་པཱས་པོར་ཕྱི་རྒྱལ་གྱི་པཱས་པོར་ནས་ནི་བཏང་གི་འདུག་ད་དངོས་གནས་ལ་ད་ཕྱི་རྒྱལ་གྱི་ད་ཕྱི་རྒྱལ་ཨ་རི་ག་བ་རེད། གཞན་པ་ཟླ་བ་ག་ཚོད་ཙམ་ལ་གལ་སྲིད་སྒུག་པ་ཡིན་ན་ཨ་ནི་བཏང་གི་ལ། ང་ཚོས་བཏང་གི་འདུག་ར། ཨ་ནི་ཕྱི་རྒྱལ་གྱི་པཱས་པོར་ནས་བཏང་གི་ད་ལྟ་དེ་ལ་འགྲོ་ཡ་གི་ཆོག་མཆན་སུ་ལ་འདུག་རྒྱ་གར་གཅིག་པོར་འདུག Only Indian citizen གཅིག་པོར་འདུག་རྒྱ་གར་པཱས་པོར་ཡང་གཞན་པ་སུ་གང་བཏང་མི་འདུག་དེ་ལ་རྣམ་པ་ཚོ། All right ད་ང་ཚོ་ད་འགྲོ་ཆོག་ད་དེ་ནས་རྟ་ཕོ་འགྲོ། རྟ་ཕོ་དགོན་པ་བྱས། ད་དགོན་པ་རྟ་ཕོ་དགོན་པ་དཔེ་མི་སྲིད་རྩ་ཆེན་པོ་རེད། དཔེ་མི་སྲིད་རྙིང་པ་རེད། རྟ་ཕོ་བྱས་ཀྱི་དགོན་པ། ཨ་ནི་དགོན་པ་གཞན་པ་ག་རེ། ཨ་ནི་དེ་ལ་གཅིག་ཡོད་ར་སྐེ་ཁ་ལ་འཛོམས་ག་རེ། ང་ལ་དྭགས་ཤིང་མོ་ཚོ་ཡ་མ་མི་ད་མ་མི་ག་ཅིག་ཨེ་འདིར་ཡོད་ར་ཟེར་ཅིག་གི། འོ་དེ་རྣམ་པ་ཚོ་བསྟན་འོ་ར་སྙིང་ནོ་དེ་བ་ཅིག་ར་བ་ཡོད་ད། ཨེ་ནས་ད་ཡ་གམ་སི་ངས་རང་ཚོ་ཊུར་ཕྱིན་ཡོད་ད་ཉི་མ་ཅིག་པར་1་པར་2། རང་གཅིག་པ་ན་གཅིག་པ་གཅིག་ཡང་འགྲོ་ཡ་གི་ཐབས་ཤེས་བྱེད་རོགས། ཕར་སྟོན་ཡ་གི་ཐབས་ཤེས་བྱེད་ཡིན་ན་ཡོང་མ་སོང་། གནས་སྐབས་དེ་ལ། དེ་བུ་དེ་ངས་ཁྲིད་ཡིན་རང་རྣམ་པ་ཚོ་ལ་ཡ། ད་འདི་འདི་མཐོང་ནས་ཕལ་ཆེར་སེམས་པ་སྐྱིད་པོ་བྱུང་ནས་རེ་བ་ཡོད་རང་ཚོ་ཚང་མ། དེ་ནས་ཡ་སི་འགྲོ་ར་ནི་བ་རྒྱབ་ལ་ད་ནས་བོད་ལིག་ལ་ཟེར། ཁ་བསྡམས་ལ་འདུག་ཕེལ་བྱས་ད་རྣམ་པ་ཚོ། སེམས་པ་ཉོབ་སོང་། འོ་ནི་དཔེ་མི་ཕངས་སོང་། Dream come true འདྲ་ཅན་པ་ས། ཡོད་པ་ཁྱད་མ་རེད། Next time try བྱེད། ཡིན་པ་ཡ་གཅིག་བྱས་ན། གཅིག་བྱས་ན་སླེབས་སྲིད་པ་རེད། Hope. All right, ཁྱད་མ་རེད། རྣམ་པ་ཚོ་ལ་ཨེ་ཀམ་ཚང་མ་སྟོན་ར། ཉོ་བའི་དུ་ཉོ་ཚུལ་ད་ཁྱད་མ་རེད། ལྟ་བུ་དང་ལྟ་བུ་དང་ཚང་མ་སྟོན་ར། ད་ཡ་ག་རེ་མོ་ག་རེ་བྱེད་ནས་ག་རེ་མོ་ག་རེ་བྱེད་ནས། བོད་ཀྱི་དར་ལྕོག་ང་ལྟ་འགྲོ་ཡ་ད། དངོས་གནས་བོ་ཌར་ལ་ངས་ལྟ་བསམ་སོང་། དངོས་གནས་སུ་ཨེ་འདི་བོར་བྱུང་ཟིང་ལངས་སོང་། དངོས་གནས་སུ། བོད་ཀྱི་དར་ལྕོག་ལྟ་བྱ་བ་ར། དངོས་གནས་སུ། བོད་ལ་འགྲོ་དུ་རག་མ་སོང་ད། འདི་ནི་མ། ཁ་བ་དུ་ལི་ལྟ། ཡ་ད་རྣམ་པ་ཚོ། ད་འདིར་ད། འདི་བྱེད་དགོས་སམ་ད་འདི་དངོས་གནས་འདིར་མ་ཡ་ཕར་འགྲོ། བསམ་བློ་ཡོད་ད་ཡ་དངོས་གནས་སུ། ད་འགྲོ། All right རྣམ་པ་ཚོ། བརྙན་ཐུང་གཟིགས་གཟིགས་བྱེད་རོགས་བྱེད། རྣམ་པ་ཚོ་ལ་ད། Traveling བྱེད་ཀྱི་འདུག་པ་ན། དེ་ངས་ཁྲིད་བྱ་བ་ར། Okay. Okay རྣམ་པ་ཚོ་ད་ལྟ་ང་ཚོ་དེ། བ་ནས་ཆེ་ང་ཚོ་ད་ཅི་ངས་བོ་ཌར་དོ་བོད་པ་དེ། བོ་ཌར་དོ་དེ་མ་ཆེ་ད་དེ་ལས་ར་འདུག་དེ་ལ་རྒྱུ། རྒྱུ་ས་ཆ་འདུག་ར། རྒྱུ་ཝི་ལེཇ། ཨ་ནི་རྒྱུ་དགོན་པ་ལས་ཡོད་ར། ཨ་ནི་རྣམ་པ་ཚོ་དེ་ལ་ཡོང་ཐུབ་ན་ཧང་སང་ཡག་པོ་འདུག་དེ་ལ་མ་མི་ཡོད་ལ་ཟེར་ར། ཨ་ནི་མ་མི་དེ་དམིགས་བསལ་སུ་རེད་ལབ་ན། ད་དཔེ་མི་སྲིད་རྙིང་པ་ལ་ད་དེ་རིན་པོ་ཆེ་ཅིག་ཡིན་ཟེར། ཧ་ལ་ན་གཞན་པ་ཡིན་ཏེ་སྐུ་གདུང་སྐུ་གདུང་ཡིན་ཏེ་ག་བ་བསྡད་འདུག་སྐུ་གདུང་རེད་ལ་ཟེར། རྣམ་པ་ཚོ་ལོ་དེ་ངས་སྟོན་དགོས་ར། དེ་ལ་ཡ་ཌྲོན་བཏང་ཡ་ཨ་ལའུ་ཌི་མི་འདུག་གལ་སྲིད་ཌྲོན་ཡོད་ན་དེ་བཞག་ལ་ཟེར། ག་རེ་ལབ་ན། དེ་བོད་དང་གཡས་གཡོན་ལ་ཡོད་རོགས་བྱས་ནས། ང་ཚོ་ཚང་མ་གི་སྦག་སྦག་དེ་བཞག་རུ་འདུག་སྦག་སྦག་གཅིག་གཉིས་གསུམ། ཨ་ནི་དེ་ལ་བི་ལོག་གིང་བྱས་ན་འགྲིག་ཤག་བི་ཌིའོ་བཟོས་ན་འགྲིག་གོ་ལ་ཟེར། ཌྲོན་ཨ་ལའུ་ཌི་མི་འདུག་པར་ག་འགྲིག་ཤག་དེ་ཨིན་སི་ཊ་360། ས་ཆ་འདི་ཚོ། ཨ་ནི་ང་ཚོ་བླ་མ། རྒྱལ་རྣམས་སྐྱིད་པོ་བྱུང་ས། ཧང་སང་ཡར་ད། All right ད་འགྲིག་གོ་ད། སྐྱིད་པོ་བྱུང་འགྲིག་གོ་ཀ་ད་བའི་ཧ་འདི་ད། How you feel? ཁོ་རང་ཡང་ཧིབ་ཧོབ་རེད་ད་ཧིབ་ཧོབ། བོད་པའི་ཧིབ་ཧོབ་རེད་ད། རྐང་པ་ཅིག་བསྟན་རེད་ད། འདི། རྐང་པ་ད་ཧིབ་ཧོབ་རེད་ལེ། སེམས་པ་དེ་མོ་ནི། སེམས་པ་སྐྱོ་ས། བོད་ཀྱི་ས་ལ་སྐྱིད་པོ་ཞིག་འགྲོ་བསམ་སོང་ཆོག་རེད་ད། ཡིན་ན་འགྲོ། བོད་པ་ཡིན་ནའི་བོད་པ་མིག་མཐོང་ཡ་རང་མ་ས། བོད་མཐོང་ཡ་རང་མ་ས། བོད་འགྲོ་བ་ཕར་བཞག་མིག་ལྟ་རང་། ད་དངོས་གནས་དྲང་གནས། ད་རྒྱ་གར་པ་སོར་བཟོ་དགོས་དེ་མགྱོགས་པོ་ཡོང་། མགྱོགས་པོ་མགྱོགས་པོ་དཔེ་རང་བཙན་ལེན་དགོས་འདུག་རྒྱ་གར་པ་སོར་ན་ཐེངས་མི་འགྲོ། ང་དེ་ངས་རང་བཙན་ལེན་ག་འགྲོ་ཡིན་དེ་མཐོང་དེ། རང་བཙན། ང་ནང་ལོགས་འགྲོ་ལྟར་གྱི་བ་ལ་འགྲོ་ར་ཕ་མེ་མདའ་རྒྱག་ན་རྒྱག་བསམ་སོང་ད་ཡ། ད་ད་བསྡད་དེ་ཡང་མི་འདུག་ད། འོ་དེ་ལ་ཡོད། ད་ཅིག་བྱེད་ལ་ཡ་ཚོ་སོ་སོ་སོ་རྐུབ་བཀྱག་བདག་པོ་མ་རྒྱག་པ་བྱས། བོད་རང་བཙན་ཐོབ་པའི་གི་ཤུགས་ཅིག་རྒྱག་དགོས་འདུག་ད་དངོས་གནས་གསུམ། གོང་ས་མཆོག་ག་ཚོད་དུ་ཤུགས་རྒྱག་འདུག་ར། ད་ང་ཚོ་མི་མང་ཅིག་བྱེད་དགོས་ར་མ་བྱེད། མི་མང་ཡིན་ཏེ་དེ་དེ་ཉུང་མ་ར་ཡ་ལྟོ་གོས་ཐུང་། ཅིག་ཡ་ལངས་འོ་འདུག་ལེ་ད་ལངས་ཤོག་ད། ད་ག་དེ་ན་མི་གཞན་པ་གི་འབྲེལ་བ་བྱས་ནས་བསྡད་དེ་ན་ད། ཨོ། དེ་ཡིན་སེམས་པ་དེ་སྐད་ཆ་བོར་ད་གདོང་པ་གྱོང་མོ་ཆུག་ཅིག་སེམས་ནང་གི་སྐད་ཆ་དེ་རེད་ལ་ད། ད་མི་གི་གྲོང་གསེབ་ཅིག་བསྟན་ད་ཇོ་རོང་པོ། གྲོང་གསེབ་དེ་དངོས་གནས་སུ་ཉི་མའི་ཌྲོན་རྒྱག་པ་སོང་ཙང་ཌྲོན་རྒྱག་བྱུང་ད་སྟེ། གཞན་པ་ཡིན་ན་མཐོང་བར་ད་ང་ཚོ་དེ་བོད་ལས་ས་ར་ད་ད་དེ་མ་ལྟ་ར་ཡིན་དེ་བོད་མཐོང་བར་དེ། རྒྱང་ཤེལ་ལྟ་ཡི་ར། འདུག་སྟེ་རེད། གཅིག་པ་གཅིག་རྐྱང་ཡིན་འདུག་ལ་ཟེར། ངེད་ཀྱི་བི་ཌིའོ་མཐོང་སོང་། ཨ་ནི་དེ་མི་གཞན་པ་གི་ལ་ཁོང་ཚོ་ཉི་མ་ཉི་མ་འགྲོ་ལ་ཨོ་པན་འགྲོ་ལ་ཟེར། བོད་འགྲོ་ད་ཕྱིས་སུ་ཨ་ནི་ག་ལེ་དཀར་ལ་ཟེར། ད་འདུག་སོང་བར་ང་ཚོ་བོད་ཀྱི་ས་མཚམས་རྒྱ་གར་ས་མཚམས་དེ་ནས་ར་བོད་ཨེ་འདི་རུ་མཐོང་ལ་ཟེར། ཨ་ནི་ཨེ་འདི་རྒྱང་ཤེལ་དེ་ཛུམ་བྱས་ལ་ཟེར། ཨེ་འདི་བཞིན་ཛུམ་བྱས། བོད་ཀྱི་ནང་བོད་ཀྱི་མི་འདྲ་བོ་དང་། ད་ཨེ་འདི་རུ་མཐོང་ལ་ཟེར། ཨེག་ཛམ་པལ་གཅིག་པ་གཅིག་རྐྱང་ཨེ་འདི་རུ་མཐོང་ལ་ཟེར། ད་དེ་ནས་མ་ལྟ་ན་བོད་མཐོང་ལ་ཟེར། གཅིག་པ་གཅིག་རྐྱང་། ད་ཁ་ཅུར་ད། ཨེ་འདི་རེད། ད་ང་ཚོ་ཊེ་རེ་ཝལ་བྱེད་སྲིད་རང་ཚོ་དེ་རང་ཚོ་ཡིན་ན་ཞིག་མ་བི་ཌིའོ་ཚོགས་སོ་སོ་མེ་མོ་རི་ཆ་འགྲོ་དེ། ཨ་འདི་རེད་དེ་ཨ་མ། གནམ་གཤིས་ཉིན་པར་ས་ཨ་འདི་དགོན་པ་ཆུང་ཆུང་དུ་ར་འདི་ནང་སྐུ་གདུང་ཡོད་ན་ཡོད་ས་རེད་ཕལ་ཆེར། ད་དེ་རིང་ང་ཚོ་སྐུ་གདུང་སྐུ་གདུང་མཇལ་ག་འགྲོ། ཨ་མ། ཁྱེད་རང་ཊི་བེ་ཊི་རྒྱལ་དར་དེ་ཨི་ཁ་ལ་རྒྱུང་ཤོག་དངོས་གནས་སུམ། དངོས་གནས་སུམ་རྒྱུང་ཤོག་དེ་དེ་ལ་དེ་དར་ལྕོག་མ་རེད་ཁོ་ནི། རྒྱབ་ལོགས་ད། དར་ལྕོག་མི་འདུག་ད་ད་དེ་དེ་བཏགས་པ་ཟེར་དེ་ཨ། དར་ལྕོག་བཏགས་པ་ཟེར། ད་ཡེ་ད་མི་ནི། བོད་ཀྱི་དར་ལྕོག་དེ། སྟོང་པར་དུ་ཉི་མ་གཅིག་ལིར་ད་ཌེ་ཝན་ལིར་རེད་ལེ། ཨེ་འདྲས་ཅིག་ཐེངས་ར་ཉི་མ་གཅིག་བོད་ཀྱི་དར་ལྕོག་བཏགས་ས་ལིར་ད། གཉིད་ལམ་དེ་གཉིད་ལམ་ནང་ཁོ་ན་འདི་ཟེར། འོད་རིང་པོ་དུ་དེ་ཡོད་དངོས་གནས་སུམ། ཨ་དཀོན་མཆོག་ད་འདིར་ད། སྐུ་གདུང་དེ་ཕལ་ཆེར་འདི་ནས་ཟེར། ང་ཚོ་འགྲོ་མྱོང་ཡོད་མ་རེད། དེ་ནས་ལྟ་དགོས་ར། སྐུ་གདུང་ག་བ་འདུག་རང་ཚོ་མཇལ་བཅུག་གོ་ཕལ་ཆེར། སྐུ་གདུང་། ང་ཚོ་ཡང་ཐེངས་མ་དང་པོ་ཡིན་ད། མི་ཚེ་འདི་ལ་ཊུ་རི་སི་ཁ་ཅིག་སླེབས་དགོས་ལབ་ན། ལོ་600 700རྙིང་པ་རེད་ཟེར་ནི་དེ་མ་མི་ཡོད་རེད་སླེབས་དགོས་རེད། ད་ཁོང་ཚོ་ལྟ་ག་སླེབས་དགོས་རེད། ང་རོ་ང་ཚོ་ཡང་ལྟ་ག་སླེབས་ཡོད་རེད། ནི་རིན་པོ་ཆེ་ཞིག་རེད་ལ་ཟེར། I don't know ཁོང་སུ་ཡིན། འདི་ལ་ད་ནི་དམིགས་བསལ་གྱི་ད་མཐོང་མ་སོང་། འདི་བོར་ཌི་བྲིས་ཀྱི་རོ་ར། Let's see. Yeah. སྐུ་གདུང་དེ་ལ་ཡོད་ལ། ད་ང་ཚོ་ལྟ་དགོས་ར། བརྙན་ཐུང་བི་ཌིའོ་རྒྱག་དུས་ལྟ་དགོས། དང་པོ་ཡང་ལས་སླ་བོ་ཡོད་མ་རེད་ད། 2009ར་བྱ། ད་ཧིན་དི་བྲིས་ཧ་མོ་ཟེར། འདི་ཟླ་བདུན་པའི་ཏ་རིག་15 2009། འདི་ག་ར་ལས་བཟོ་ཡིན་ཟེར་ལབ་ཟེར་ར། Do not touch this. སྐུ་གདུང་དེ་དོ། Oh my God. अंदर है, हाँ जी। बाथरूम का रास्ता कहाँ है? बाथरूम पता नहीं है सच में मेरे को। हम पहली बार है। སྐུ་གདུང་དེ་དུ་འདུག་ཨ་ནི་འདི་རྣམ་པ་ཚོ་གཟིགས་རོགས་གྱིས། ཡོད་ཀྱང་མཐོང་མི་འདུག Oh my God, མཐོང་མ་འདུག་དེར་དངོས་གནས་ཀྱི་ད་རྒྱ་གར་གྱི་མ་མི་ལ་ང་ཚོའི་སྐུ་གདུང་ལ་རེད་ད། རིན་པོ་ཆེ། ཨོ་པན་ས་ཆ་དུ། སྐུ་གདུང་དེ་འདུག་དེ། ཉི་མ་འདི་ཟེར། ཉི་མ་ཁོང་དེ་ལ་སྒོམ་རྒྱག་གི་ར། ཨ་ནི་རྣམ་པ་ཚོ་བྱེད་རོགས། དེ་ལོ་རེ་བྱེད་ར། རྒྱུད་བི་ལེ་ཇི་དང་ཚང་མ་ཁོང་འགྲེལ་བཤད་ཡོད་གི་དེ་ལ། এদিকে দাও। রোদটা পড়ছে তো, এদিকে দাও। པར་སྐད་ཆོག་ཡ་ད་ང་ཚོ་དེ་མ་ཐོན་ཚར་རོ་རྣམ་པ་ཚོ། སྡེ་བ་གི་འདི་གཞིས་ཆགས་སྐྱིད་མདོག་པོ་འདུག་ཡ། གཞིས་ཆགས་འདི་འདུག་ཡ། ང་ནམ་རྒྱུན་འདི་ལ་དྭགས་དང་ཏོག་ཙམ་འདྲ་བོ་འདྲ་བོ་འདུག་ཨ་ནི་བོད་ཀྱི་ཅིག་ངས་བི་ཌིའོ་ཁ་ཤས་སོང་ཟེར་ར། ཡུ་ཊུབ་ནང་ལ་བྱས་རེད་བ། ད་ལྟ་ཨ་ལ་པ་ལ་བྱས་བྱས་འོ་དེ་འདྲ་བོ་མི་འདུག་དེ་འདི་རྩིག་པ་དེ་ཚོ་དང་། ནི་ག་རེ་བྱས་དང་མི་ཚེ་མཉམ་དུ་བྱུང་ན་བསམ། ཨ་ཏ་ལེ་ཏ་ཏ་རེ་ལེ་ཏ་ཞིག་ཏོ་ཡ། བརྩེ་དུང་གི་ཨ་ལ་པ་ལ་མ། བརྩེ་དུང་ཨ་ལ་པ་ལ་ཡེ། ཨོ་ཧོམ་ས། འོ་དེ་ཞེས་བྱ། འོ་དེ་ག་ཅི་བོན་ཌི་ཞེས་བྱ། འོ་དེ་འདྲ་བོ་རེད། རྣམ་པ་ཚོ་ལྟ་དེ་ཟེར་ད། ཨ་ནི་ཀིམ་ཏེ་བོ་ག་ནས་ད་ཨ་མ། ཧང་སང་ཡ་བྱུང་ངོ་ནས་སུམ། ཡ་ཡི། ཧ་ལས་པ་ཧ་ལས་པ། ད་དེ་བཞིན་ང་ཚོ་བོ་ཌར་ལ་འགྲོ་ཡ་ར་ཡིན་ན་ད་ང་ཚོ་བོད་ས་མཚམས་རྐང་པ་བཞག་ཨ་ནི་བ་དེ་ཨེ་འདི་རང་མཐོང་གོ་ར་ད་དངོས་གནས་སུམ། གཞིས་ཆགས་ཆུང་ཆུང་བཟོས་ལ་ཟེར་བོད་པ་དེ་ཨ་མ་དེ་དེ་གོ་ར་ང་ཨེ་མེ་ཇིན་ཡོད་ཕྱིན་ད་ཨེ་དེ་ད་ཅིག་ང་རང་གི་འཚོ་བ་ཅིག་ཨེ་འདི་རུ་ཅིག་ཡ་ད། ཁྱེད་ནི་འགྲུལ་དང་བོད་ནས་ཅི། འདི་ག་ལོ་ད་པི་ལན་ནིང་འགྲིག་ངེས་དེ་ང་རང་རེད། ཨ་ནི། ཚང་མ་ས་ཆ་པུ་ར་ངས་ལྟ་ཡིན་ད་དེ་ཚོ་ད། འདི་ནས་ཡ་གམ་སུ་འགྲོ་གི་འདུག་ཕར་ཕར་འགྲོ་གི་འདུག་ད་ཡང་མ་བྱས་ནས། ལགས་སོ་ལ་ང་འདི་ཧ་གོ་མ་རེད་ག་ལ་ན་འདི། རྒྱ་གར་པཱ་སི་པོར་ཡོད་ན་འགྲོ་ཆོག་འགྲོ་ཆོག་ཡོད་ལ་ཡ་ཚོ། ཨ་དྷར་ཀར་ཡོད་ན། འགྲོ་ཆོག་ཡོད་མ་རེད་ལ་འདི་ང་ཧ་གོ་ཡོད་མ་རེད་ད། ཨ་ནི་ཁ་ཅིག་ད་ད་ང་ནི་ངེད་ནི་ངོ་ནས་སུམ། འདི་མི་གཞན་མ་སྐད་ཆ་དྲིས་ཤོག་གུ་ད་འོ་ད་ཅིག་ལབ་དུས་ཙམ་པ་འདི་ཨ་དྷར་ཀར་བཏོན་ན་འགྲོ་ཆོག་རེད་ལབ། ད་ཨ་དྷར་ཀར་བཏོན། འདི་ཉིད་ལབ་པའི་ང་ཚོ་ས་མཚམས་ཡར་མར་འགྲོ་དུས་ཙམ་ཨ་དྷར་ཀར་བཏོན་བཏང་གི་རེད། ཨ་དྷར་ཀར་ཡོད་རེད། ད་ང་ཚོ་ཤོག་གུ་བཟོས་ཚང་མ་བྱས་ཚར། ད་ལཱསི་ལ་བོ་ཌར་ད་དུས་ཚོད་འདི་ལ་ཡང་བཏང་མི་འདུག་ཡང་། དངོས་གནས་ད་ཆ་ཚང་ཤོག་གུ་འདི་ད་ང་ཚོ་དང་པོ་འདི་པེ་མེན་འདི་ཤོག་གུ་བཟོ་ག་འགྲོ་ར། དེ་མེད་ན་ཁོ་ཚོས་ལབ་འོ་ར་ར། ཁོ་ཚོ་བོད་ཀྱི་ས་མཚམས་ལ་འགྲོ་ཡ་ན་བཏང་མ་རེད་ད། རྒྱ་གར་མི་སེར་གཅིག་པོ་ཡིན་ན་བཏང་གི་རེད་ལབ་ཡ་ཟེར། ཁོ་ཚོ་གིས་ལབ་མ་ཟེར། ཁོ་ཚོ་གིས་འོ་བཏང་གི་རེད་རྒྱུ། དབང་ཟེར་ཇ་ནེ་དེ་ག་ལ་ཟེར་ཁ་ཅིག་ད་མི་ཡག་པོ་འདུག་ད་ཡ། བར་ཁོ་ཚོས་ཁོ་རང་ཚོ་ཧ་གོ་གི་ཟེར་མ་ར། ཨ་ནི་དེ་ལགས་ད་ང་ཚོ་པུ་ལིས་དེ་བོད་ཀྱི་ས་མཚམས་དངོས་གནས་འགྲམ་ལ་སླེབས་དུས་ཙམ་ད་བོད་ལས་ལ་ཀི་ལོ་མི་ཊར་10ཙམ་མ་ཞིག་མི་འདུག་ད། ཨ་ནི་སྐས་མཚམས་ལ་དངོས་གནས་སྣ་ཁུག་བསྡད་པས་ཅོ་ཨ། རྒྱ་གར་པཱ་སི་པོར་དགོས་རེད། ཨ་ནི་མཇིང་པ་ལ་ལྟ་ཡ་གཞན་པ་ཁོ་ཚོ་འདུག་ར། རྒྱ་གར་པཱ་སི་པོར་ནས་ཁོ་ཚོ་ལ་ཨོབ་ཤན་གཞན་པ་འདུག་འོ་དེ་དགོས་རེད། ད་ང་ཚོ་པཱ་སི་པོར་ཡོད་མ་ར། རྒྱ་གར་པཱ་སི་པོར། ཨ་ནི་ཁོ་ཚོས་ཀར་ཅིག་སྟེར་གྱི་ཡོད་ཟེར་ཡ་ཕར་འགྲོ་ཡ་ལ་ཡ། འོ་དེ་རེད། ད་རྣམ་པ་ཚོ་ཀར་ཡོད་མ་ར། ཀར་ད་ཕར་ཆ་དང་པོ་ཉིད་པཱ་སི་པོར་ཡོད་ན་ཀར་རག་གི་ར། ད་ཁོར་ཡུག་ད་འདི་བོད་ཀྱི་ནང་འདྲ་བོ་རེད་ད། བོད་དང་ལ་དྭགས་ནང་དང་འདྲ་བོ་འདྲ་བོ་འདུག་འབྲུག་ནང་དང་། ནང་པ་ཨེ་འདིར་དང་ང་ཚོ་ནང་པ་ཤུགས་ཆེན་པོ་རེད་ད་དངོས་གནས་ཙམ། མོ་ཊར་ཊྲག་དེ་མདུན་ལ་འགྲོ་དགོས་ད་ང་ཡང་། ཨོལ་རའིཊ། ཐར་ས། ད་ང་ཚོ་དེ་མ་ཌའི་རེག་ཏ་པུ་འགྲོ་རོ། ཏ་པུ་དེ་མ་ཆུ་ཚོད་1་ལ་ང་ཚོ་རེད་ཤག་ཨ་ནི་རྣམ་པ་ཚོ། ཡུལ་ལྗོངས་དང་དེ་སྙིང་རྗེ་ནང་དང་ས་ཆ་དེ་ཚོ་དེ། མི་ཚེ་མཉམ་དུ་འགྲོ་དགོས་ཀྱང་ལ་ཡོད་ད། ཁང་པ་དང་སྙིང་རྗེ་ལ་དེ། Natural pure Tibetan ག་ཚོད་ཁང་པ་དེ། ཧ་རོ་ཡ། འདི་སྐོར་ད། གཞུག་མ་ལོ་དགོན་ཊ་རའི་བྱེད་ཡ་ར། ཨ་ནི་གཞུག་མ་ལོ་ཐར་རེ་བ་ཡོད། ཨ་ནི་ང་སྐད་ཆ་དྲི་གི་དྲི་གི་བྱས་མི་གཅིག་གི་ནམ་བར་ཅིག་ཡོད་ར། ད་འདི་མ་བོད་ལ་བཏང་གི་འདུག་ཡ་ལ་ནི་ཡོ། བོད་ཀྱི་ས་མཚམས་བར་དུ། གཞན་པ་ཉེ་བོ་དོ། ཉི་མ་གཉིས་ནང་དུ་སླེབས་འགྲོ་དོ་བོད་ཀྱི་ས་མཚམས་དེ། བཏང་གི་ལ་ནི་འགྲོ་ཡ་འདུག་ལ། ཟླ་བ་གཅིག་ཙམ་ལ་བཏང་གི་ལ་ནི་འགྲོ་ཡ། ཨ་ནི་ཁོང་གཞུག་མ་ལྟ་གི་དེ་བྱས་ཡ་འགྲོ། མོ་ཊ་ཁྱེར་ནས་འགྲོ་ནས་འདྲེ་འདྲེ་ཤག་ཨ་ནི་སྦག་སྦག་བཏང་ནས་སྐྱིད་པོ་ཏོ་སྦག་སྦག་བཏང་ནས་སྐྱིད་པོ་འདུག་ད་ཡང་མོ་ཊ་འགྲོ་ནས་ཅི་གཙང་མ་ཙམ་འགྲོ་ཡ་ར་ཡ་དུག་ལོག་ཚོ་མ་ཚོ་གཙང་མ། ཏི་སི་སྒོ་ན་ད་ཁོ་ག་ལ་མོ་ཊ་འགྲོ་མང་པོ་རེད། གཞན་པ་སྦག་སྦག་ལ་སྐྱིད་པོ་འདུག་སྦག་སྦག་ཡག་པོ་བུ་ལེ་ཊི་འགྲོ་ན་སྐྱིད་པོ་ཟེར་རང་ཚོ་ཡང་གཞུག་མ་ནི་ཀ་པལ་འགྲོ་ད་ཧ་སི་བེན་ཌི་ཝའི་ཕ་འགྲོ་ད་ཡང་ཕེ་མི་ལི་ད་སྤུན་ཀྱག་འགྲོ་སུ་ཡིན་ནས་སོ་སོ་གྲོགས་པོ་གུ་རུབ་འགྲོ་ན་རེད། གྲོགས་མོ་གུ་རུབ་ཡིན་ན་རེད། དེ་འགྲོ་ན་འགྲིག་གོ་ར་ད་རང་ཚོ་ཡ། པོ་རོབ་ལེམ་མི་འདུག་དེ་ལ་ཡ། ཞེད་སྣང་ཚ་བོ་བུ་མོ་གཅིག་པུ་འགྲོ་ན་ཞེད་སྣང་ཚ་བོ་ཡོད་ས་རེད། མི་མ་རབས་ཨེ་འདྲ་ཅེས་མི་འདུག་མི་ཚང་མ་དཔེ་ཡག་པོ་འདུག་དེ་ལ་ཡ། མ་རབས་ཚ་ཏོག་ཅེས་མི་འདུག་ད་མ་རབས་ཚ་ཏོག་དེ་ད་ཏི་སིག་ཕྱི་ལོགས་མི་ལ་ང་ཌའུ་ཊི་ཡོད། ད་དཔེ་བཤད་ན། དེ་ལ་ཕྱི་ལོགས་མི་ཨ་ཏི་ཨོ་སི་ལིག་དོ། ཊུ་རི་སི་མང་པོ་ལིག་དོ། མུམ་བའི་ཧར་ཡ་ན་པན་ཇབ་ད་ཁོང་ཚོ་ལ་བདེ་བ་གི་དེ་ངས་མི་ཡོད་ཡག་པོ་འདུག་ད་བོད་པ་ནང་པ་གཅིག་པར་འདུག་ཨ་ནི་བོད་པ་མཐོང་ར་དགའ་གི་འདུག་ཨ་ནི་ག་བ་ནས་ལེན་པ་ཅིག་ཡོད་སྐད་ཆ་དྲིས་འགྲོ་དང་ཨ་ལས་ང་འགྲོ་མྱོང་ཡོད། ང་བི་ལ་འགྲོ་མྱོང་ཡོད། ང་ཆེ་རེ་འགྲོ་མྱོང་ཡོད་ལབ་འགྲོ་དང་ང་དྷ་རམ་ས་ལ་མཇལ་མྱོང་ཡོད། ང་སྐུ་མདུན་མཇལ་ཉི་མ་སྐུ་མདུན་དེ་ལ་ཕེབས་རེད་ལབ་འགྲོ་དང་ཡ། བོད་པ་ཡིན་སྐད་ཆ་དཔེ་ཡག་པོ་བྱུང་ད། བདེ་བ་གི་མི་ད་ཁོང་ཚོ་ལོ་ཀལ་མི་འདུག་ལ་ད་ལོ་ཀལ་མི་དཔེ་ཡག་ད་ཊུ་རི་སི་ལ་ང་གྷ་རན་ཊི་མེད་དྲང་པོ་ཅང་ང་དེ་ལ་ལེན་ན་སེབ་འདུག་མི་འདུག་སེབ་འདུག་ད། བརྒྱ་ཆ་1་གི་སྟེང་ང་པོ་ཡིན་ཊི་མེད་ཕྱིན་པ་ང་ཁོང་ཚོ་ནང་པ་ལ་ད་ངས་100%ཏིག་ཡོད་ད་ར། ང་རང་ཚོ་ད་ནང་པ་གཅིག་པ་ཡིན་ན། འོ་དེ་རེད། ད་རྣམ་པ་ཚོ་ཊུ་རི་སི་ནས་ཁ་ཤས་རྙོག་དྲ་མི་འདུག་ར། ཁ་ཤས་ཁ་ཤས་ཡང་དེ་ང་ཚོ་ད་རྙོག་དྲ་འདྲ་བྱུང་མ་སོང་ད་བུ་འདུག་བཊ། དམིགས་བསལ་ཡང་བུ་མོ་གཅིག་པུ་འགྲོ་གི་ན་ད་ཡང་ཁྱིམ་དུ་བུ་འགྲོ་ན་ཡང་ཁྱིམ་ཡོད་མ་རེད། ད་ཡང་ཕེ་མི་ལི་འགྲོ་ན་ཡང་ཁྱིམ་ཡོད་མ་རེད། འོ་དེ་རང་ལ་ཡིན་རོ། ཡ་རྣམ་པ་ཚོ་ད་ལ་ང་ཡིན་དེ་རུ་ད་ད་དེ་སིག་འདི་འདི་རེད། མེན་རོཌ་གི་ང་ཚོ་ནང་ལོགས་འཛུལ་ར། ད་དེ་རྒྱུ་བི་ལེཇ་ལ་འགྲོ་དུས་ཙམ་པ་ཨེ་འདི་རང་འདུག་ར། ལ་ང་དེ་སིག་ཐ་ལ་འགྲོ་བ་དང་ཡིན་ནས་སྐྱིད་པོ་འདུག་ད་ཨེ་ཝེན་ཅར་བྱས་ལ་སྐྱིད་པོ་འདུག་བའིག་རའིཌ་བྱེད་མཁན་འདུག་ད་སྐྱིད་པོ་ཟེར་ག་ལ་ན། ལ་ང་ཡག་པོ་སྐྱེལ་མཁན་འགྲོ་དུས་ནི་ཉིན་པོ་འདུག་ཡ། དེ་སིག་ཨེ་འདི་རུ་ཆེ། ང་ཚོ་ད་ངེད་ཀྱི་སྦག་སྦག་སི་ཀུ་ཊི་འགྲོ་གོ་ར། ད་རང་ཚོ་སི་ཀུ་ཊི་ཡག་པོ་ཡིན་ན་ལིག་གི་རེད། ཨེག་སིས། སྦག་སྦག་ཨེག་སིས་ཡིན་ན་ཤུགས་ཡག་པོ་རེད། ཨེག་སིས་དེ་སར་བརྒྱ་ཆ་100་དེ་ཨེག་སིས་དང་ཇུ་པི་ཊར་ལ་ཡོད་རེད། ད་ཨེག་ཊི་ཝ་དེ་ཚོ་ཡང་ལིག་རེད། གཞན་པ་ང་གཞན་པ་སྦག་སྦག་དེ་ཚོ་སི་ཀུ་ཊི་གི་ཅིག་དེ་མ་སི་ཊི་རི་ལ་ཡོད་དེ་ཕལ་ཆེར་ལི་ཐང་གོ་མཐོང་པོ་དེ་མ་སི་ཊི་རི་དེ་ཤུགས་ཞེ་དྲག་ཡོད་མ་རེད། ང་གོ་ང་དེ་ཉི་མ་ལྟ་མྱོང་ཡོད་ར། མ་སི་ཊི་རི་ལ་ཡོད་དེ་ལིག་མ་རེད། ཨ་ནི་གཞན་པ་ག་རེ་ལིག་མ་ལབ་ན་གཞན་པ། གཞན་པ་ལས་སར་སྦག་སྦག་མང་ཆེ་དེ་ཚོ་ཡག་པོ་འདུག་ཡ་མ་དང་དེ་ཚོ་ཐོན་ཡག་པོ་ཡག་པོ་སླེབས་འདུག་ཡ། ཨ་ནི་དམིགས་བསལ་གྱི་ད་སྒེར་བདག་པོ་དེ་ཚང་མ་ལིག་རེད། ད་བརྒྱ་ཆ་100་དེ་བ་ད། དེ་ཧིན་དི་འགྲོ་ན། ད་དེ་ཚོ་ཏོ་ཡོད་ཡག་པོ་རེད། ཧི་མ་ལ་ཡ་འགྲོ་བ་དང་དེ་ཚོ་དཔེ་ཡག་པོ་འདུག་བུ་ལེ་ཊི་འགྲོ་བ་དང་དེ་ཚོ་གྱོང་པོ་མི་འདུག་ཁོག་འདྲ་ནས་པི། ད་རྙིང་པ་རེད་ན་ཧ་གོ་ཡ་མ་རེད། ལང་ཀ་ཁྲོ་ཁྲ་ན་མེ་ཀ་ནིག་དེ་ལ་དམིགས་བསལ་གྱི་མེ་ཀ་ནིག་ཡོད་ག་ལེ་འདུག་ད། ད་སྦག་སྦག་གསར་པ་སོ་སོ་ཡིད་ཆེས་ཡོད་རྒྱུ་ང་སྦག་སྦག་འཕྲོ་བརླག་འགྲོ་མ་རེད། ཨ་འདི་ཚོ་དཔེ་ཡག་པོ་ཡོད་ས་རེད། ད་འགྲོ་ཡ་ལ་ཡོ། ཨ་ནི་ཡུལ་ལྗོངས་ད་ཡུལ་ལྗོངས་གཟིགས་ད་རྣམ་པ་ཚོ། ཤ་མདོག་ནག་པོ་ཚ་ནི་ཁྱད་ཡོད་མ་རེད། ད་ང་ནི་དེ་ཤ་མདོག་ནག་པོ་ཆགས་ཀྱི་རེད། ང་ཚོ་ཆགས་ཀྱི་རེད། ཁ་ལག་ཡག་པོ་རག་གི་ཡོད་རེད། འདི་ང་བསམ་བློ་བཏང་གི་ཡོད་རེད་མེད། ད་འགྲོ་དུས་ཙམ་པ། ཇིམ་བོ་ཡི་འདྲ་བོ་དེ་ན་ཡ་སོ་སོ་གི་རང་ཡང་ཇིམ་རྩེ་གི་བསམ་བློ་དེ་དཀའ་ལས་ཁག་པོ་རེད། ད་དངོས་གནས་པུ་ཤ་ཨབ་འགྲོ་བྱས་ན་བྱེད་རེད་མ་བྱེད། པུ་ཤ་ཨབ་འགྲོ་བྱེད། ཨོ་ཁེ་ཅིན་ཨབ་འགྲོ་བྱེད་ན་འགྲིག་གི་རེད། ད་གཞན་པ་ཡང་ཡིན་གཅིག་མིན་གཅིག་ཊའིམ་ཊའིམ་ལ་ཇིམ་རྩེ་དགོང་དག་ཇིམ་རྩེ་ཞོགས་ཀས་ཊའིམ་ཊའིམ་གི་འདི་འགྲིག་མ་རེད། ད་དེ་ལ་ག་རེ་མའིན་ཊའི་མིང་འགྲོ་གི་རེད། ད་མའིན་ཊའི་མིང་། ཨ་ནི་ད་ལང་ཀ་ཝའོ་སྐྱིད་པོ་དང་ཨ་ནི་ཡེ་སྐྱིད་པོ་འདུག་ལང་ཀ་ཡིན་དེ་འགྲོ། ཁ་ལ་ནི་ལང་ཀ་ཡག་པོ་བཏང་བསྟན་པ་ཡ། ད་འདི་ལང་ཀ་དེ་སི་ཀ་ཆ་རོ་ཌི་ལི་ཏི་སི་པ་འདི་ག་ལ་ཡུལ་ལྗོངས་འདི་དཀྱིལ་མ་ལ་རི་ཨ་ནི་འདི་ག་ལ་ཨན་བི་ལི་བལ་སའིཌ་ལ་མཚོ་ཆུ་རྒྱུག་ཆུ་བཏང་སྐོར་གོ་ཡ་ཆགས། ཨ་ཆུ་གི་རླུང་པོ་ཡོད་གྲང་མོ་ཡོད། ངའི་རོགས་པ་ཚོ་འགྲོ་ས་ཁ་ལ་ནི་ང་དེ་སི་མའིག་གི་སེ་ཊ་ཨབ་འདྲ་བྱེད་དེ་ཡིན་པ་ཡ། མའིག་དང་ཡང་གོ་པྲོ་ཡ་ཀར་མ་ཀར། ད་ཅི་ནི་ངས་ཅི་དེ་མོ་ཊོ་བི་ལོག་བྱེད་མེད། ད་ཡང་ད་ལྟ་ཅི་ནི་ངས་འགོ་བཙུགས་ཡིན་པ་ཡ། ཡ་ལགས་སོ། རྣམ་པ་ཚོ། ཨ་ནི་ངེད་ཀྱི་དེ་མེན་དེ་སྟོན་འོ་ར། ང་ཚོ་དེ་ཨེན་ཊི་དེ་འཛུལ་ས་དེ་ག་བ་འདུག་འོ་དེ་ངེད་ལ་འོ་ར། ད་ཅི་ང་ཚོ་Tibet20ཀི་ལོ་མི་ཊར་བྲིས་དུས་ཙམ་པ་ཡ། དེ་ནི་མར་ཏ་པུ་ལང་དེ་ལ་འོ་ར། ཏ་པུ་ལང་ལ་སླེབས་དུས་ཙམ་པ་ཁྱུག་སྐར་མ་15འགྲོ་ར་དེ་སླེབས་ས་རེད་ད། ཨ་འདི་ལ་དེ་རྒྱུ་མོ་ནེ་སི་ཊི་རི་སླེབས་འདུག་མར་བཏང་ད་སྐུ་མཁྱེན་སྐུ་མཁྱེན། Oh, thank you so much. Thank you, thank you. ཐུགས་རྗེ་གནང་། མོ་ཊ་བཏང་མཁན་ཚང་མ་སྦག་སྦག་ཚང་མ་ནང་པ་རེད་ཤག་ད་ཐུང་ད་ཊྲག་བཏང་མཁན་ད་ཚང་མ་ནང་པ་རེད་ཤག་ང་ཚོ་ཡོད་ལྟ་གི་ཡོད། མོ་ཊ་བཏང་མཁན་སུ་རེད་ཤག་ཊྲག་ཌྲའི་ཝར་སུ་རེད་ཤག་རྒྱ་གར་རེད་ཤག་པན་ཇབ་རེད་ཤག་ནང་པ་རེད་ཤག་དེ་ལ་མི་མང་ཆེ་ནང་པ་རེད་ཤག Very nice ཡར། གཞུག་མ་ཀི་ནོ་རི་སི་པི་ནང་པ་གཅིག་པོ་ཐུག་ར་དངོས་གནས་རི་སི་པེག་སྟེར་དགོས་འདུག་ད་སོ་སོ་ཡིན་ན་ཁོང་ཚོ་ལུང་པ་ལ་ང་ཚོ་ཕར་སླེབས་དུས་ཙམ་པ་ཡ་ཞབས་ཕྱི་ཨ་ནི་རི་སི་པེག་བྱེད་ཀྱི་འདུག་མ་རབས་བྱེད་ཀྱི་མི་འདུག་ཨི་མཱན་དར་བྱེད་ཀྱི་འདུག་ང་ཚོ་བོད་པ་ཡིན་ན་དངོས་གནས་ལན་ད་སོ་སོ་གི་ད་སོ་སོ་གི་གཞིས་ཆགས་ལ་ཨ་ནི་ཁོང་ཚོ་སླེབས་དུས་ཙམ་པ་དངོས་གནས་ཁོང་ཚོ་མཉམ་སྐད་ཆ་ཡག་པོ་བཤད་བྱེད་ལོ། རྣམ་པ་ཚོ་ངེད་ཀྱི་རི་ཀུ་ཨེ་སི་ཡིན། ཁོང་ཚོ་དཔེ་ཡག་པོ་འདུག་དྲང་པོ་བཤད་ང་ཚོ་བོད་པ་བོད་པ་ལ་སཔོར་ཊི་བྱེད་ཀྱི་འདུག་ར། ཨ་ནི་རང་ཚོ་ཡང་ང་ཚོ་ཡིན་ནས་ཕར་ལ་སྐད་ཆ་ཡག་པོ་བཤད་ད་བ་ད་མི་གི་རྡོག་རྒྱག་མ་ད་ལོ། མི་གི་རྡོག་རྒྱག་མི་གི་དུག་ལོག་འོ་ན། དེར་མི་ཚང་མ་ཡག་པོ་འདུག་ད་དངོས་གནས་ལན་ད་མི་ཚང་མ་དངོས་གནས་ཚང་མ་ཞིང་ཁ་ཡོད་ཡོད་ནང་ཡོད་རྐྱང་རྐྱང་འདུག་ད། ཤོབ་ཅེས་མི་འདུག་ད་དངོས་གནས་སེམས་འདི་དཔེ་ཡག་པོ་འདུག་གཙོ་བོ་དེ་སེམས་དང་སེམས་དཔེ་ཡག་པོ་འདུག་ཁོང་ཚོ་ཅིག་ང་ཚོ་བོད་པ་མི་ཡང་འདི་ལྟ་ཡག་གོ་ཡ། བེག་གྲའུན་ཌི། ཡང་ཚང་མ་རང་མི་ད་ཁ་ཤས་ལན་ད་ཡང་། བེག་གྲའུན་ཌི་འདྲ་བ་ད་མི་ཡང་འདི་ཟིག་ཕྱི་ལོགས་ནས་གཙང་སྦྲ་རྡོག་རྒྱག་མེད་ན་ཡང་ཡང་མི་ད་ཡང་འགྲོ་ཅི་ཡོ། ཨེ་ནས་མར་ད། སེམས་ཡག་པོ་དགོས་རེད་གཙོ་བོ་དེ། སོ་སོ་ཡང་དུས་རོགས་པ་བྱས་ན་འོ་དེ་ཧ་གོ་རེད། བྱས་ནི་ཧ་གོ་རེད། མི་དཔེ་ཡག་པོ་འདུག་ལ་ཨེ་ཟ་གཞན་པ་གཞན་པ་ཧ་གོ་མ་རེད་ད། Don't look the outside, look inner beauty. ཡ་ལགས་སོ། ད་སྐད་ཆ་མང་མེད་པ་བྱེད་ར། ཨ་ནི་སྐད་ཆ་མང་པོ་བཤད་ན་ང་ཁ་སྐོམ་གི་འདུག་ར། འདི་ལུང་པ་ནི་ད་ལྟ་དེ་ཟིག་ངས་དེ་ཆུ་བོ་ཏོལ་དོ་ཁྱི་མེད་ཆུ་ཡོད་གི་བོ་ཏོལ་གཅིག་གི་པུ་ར་རྫོགས་སོང་ར། ད་ང་ཚོ་དེ་ཏ་པུ་ལེ་ལ་དེ་མེབ་བྲིས་ཤ་ཡོད་ར། ཏ་པུ་ཆུ་ཚོད་12ལ་ས། ཨ་ནི་འདི་རེད། གཞན་པ་ང་མོ་ཊ་བི་ལོག་དེ་ཕོན་གྱི་བཟོས་རྩིས་ཀྱི་ན་ཕོན་གྱི་ཡོང་མི་འདུག་ཕོན་ག་རེ་རེད། ལྗིད་ཁོག་ཆེ་དྲགས་ར་ཁ་ལ་སྦྱར་དགོས་ཐུག་མི་འདུག་ཅེས་ལ་སྦྱར་ར་ད་ཅེས་ལ་བི་སྦྱར་ར་ཡོང་མི་འདུག་དེའུ་ཅེ་མི་འདུག་ད་ང་གོ་པོ་རོ་མ་ཚོར་རང་ཚོད་ཚོད། གོ་པོ་རོ་དེ་ད་རྙིང་པ་རེད། ངས་ཅེ་བའི་རྙིང་པ་གོ་པོ་རོ་9རེད། གོ་པོ་རོ་9དེ་ད་ཨོལ་མོ་སི་ད་ལས་ཀ་འོ་ཞིག་ད་ངའི་ཅ་ལག་རྙིང་པ་ཚང་མ་ལས་ཀ་སྤེལ་བ་ཅིག་ད་ད་ཡོད་འཇོག་ད། ཨ་ནི་ག་རེ་ནས་ཡག་པོ་འདུག་ངའི་ཅ་ལག་ང་ལ་ཅ་ལག་ག་རེ་ཡིན་ན་ཡ་ཅ་ལག་རྒྱུན་རིང་པོ་དང་འདུག་ང་རང་སོ་ཏེ་ཡོད་ཀྱི་ཙར་ཧ་མ་ཅ་ལག་ཡིན་ན་རེད། ག་རེ་ནས་དཔེ་འོ་རྒྱུ་དང་རྒྱུན་རིང་པོ་དང་འདུག་ང་རང་བདག་པོ་རྒྱག་སྟངས་ཡིན་ན་རེད་ཕལ་ཆེར། ཨོ་ཁེ། ད་སྐད་ཆ་མང་མེད་པ་བྱེད་ར། དང་པོ་ཉིད་ཕ་ཡུལ་དེ་ལིག་ར་ངས་སྟོན་འོ་ར་དེ། དེ་ལ་ཨེན་ཊི་བྱོས་ར། རང་ཚོ་ཨེན་ཊི་དེ་པིམ་སྟེ་གལ་ཆེན་པོ་རེད། ད་ངས་སྒང་ལ་སྟོན་ས་ས་ཨེན་ཊི་དེ་ངས་སྟོན་འོ་ར་རྣམ་པ་ཚོ་ལ། ཨེན་ཊི་སླེབས་འགྲོ་འདུག་ཨ་ནི་སི་ཀིབ་མ་བྱོས་ར་ཅི། བི་ཌིའོ་དེ་ཁ་ལ་ན་ཨེན་ཊི་ལྟ་དགོས་ད་མེན་གི་སི་ཨ་མ་ཨོ་སི་ཐ་རིང་པོ་འདུག་ད་ངས་བི་ཌིའོ་དེ་རྫས་འཇམ་ཆགས་འོ་ར། ཨེན་ཊི་མ་མ་འདུག་དེ་གི་འཇམ། ཨོ་ཁེ་ལགས་སོ་རྣམ་པ་ཚོ། ད་ང་ཏ་པུ་ལེ་སེང་ར། ཨ་ནི་ཨ་མ་ཐ་ལ་ད་ད། སོ། སི་ཀུ་ཊི་ཡང་འདི་ག་ལེ། ཨ་ནི། ད་འདི་གི་སི་ཀུ་ཊི་ཚེ་རིང་པོ་བསྡད་འདུག་རྒྱུ་མཚན་ག་རེ་ཟེར་ན་འདིར་ཟེར་ཏེ། ཉི་མ་ངས་འདི། ཉི་མ་ཉི་མ་ད་སྦག་སྦག་འདི་ཉི་མ་གསར་པ་ཉོ་དུས་ཙམ་པ་ངས། འདི། དཔེ་རྩ་ཆེན་པོ་རེད་ཟེར་ར། སངས་རྒྱས་ཀྱི་ན་བཟའ་ཡིན་ན་ཅིག་རེད་ད་ར། ཉོས་ནས་ཅིག་ད་ལྟ་བུ་དེ་ངས་དཔེ་མེད་དེ་ན་གེ་ས་རྒྱ་དཔལ་ལྡན་ལྷ་མོ། ད་ལྟ་བུ་དཔེ་མ་རེད་ད་འདི་ཆེ། ཨ་ནི་མཉམ་དུ་ངས་འདི། དེ་ལ་ཀྲུང་ག་བྱེད་རོགས་ཡ། དེ། འདི་ད་ལྟ་བུ་དཔེ་མ་རེད་ད། འདི་ཚོ་གཉིས་བཀའ་དྲིན་རེད། ཨེ་ཀམ་ཚེར་མི་དེ་སྦག་སྦག་དེ་ཡ། ཨ་ནི་ངེད་ཀྱི་འདུག་ང་ནི་ང་འདྲ་བོ་ན་ངའི་སྦག་སྦག་རབ་ཡོད་ས་ད་གི་རབ་ཡོད་རེད་ག་ལ་ན་དེ། མཚམས་མཚམས་བྱེ་མ་འོར་གྱི་ཡོད། མཚམས་མཚམས་དེ་ནས་འོར་གྱི་ཡོད། མཚམས་མཚམས་རྩམ་པ་ཌ་བལ་ཊི་རི་པལ་འོར་འགྲོ་གི་འདུག་མཚམས་མཚམས་མི་གསུམ་གསུམ་ཁྱེར་འགྲོ་གི་ཡོད། ཡག་འགྲོ་མ་འགྲོ། ད་ལྟའི་སྦག་སྦག་འཕྲོ་བརླག་འགྲོ་རྒྱུ་མཚན་ག་རེ། ཡི་རང་རེད་ད། ཀྲུང་ག་རྩ་ཆེན་པོ་ལྟ་རེད། ཉོ་ནས་ཆེ་རྣམ་པ་ཚོ་འོ་དེ་རང་བྱས་ན་ཡག་པོ་འདུག་ར། གཞུང་མ་མོ་ཊ་ཉོ་ནས་རེད། སྦག་སྦག་ཉོ་ནས། ཅིག་ཀྲུང་ག་རྩ་ཆེན་པོ་ལྟ་གི་ར། ཉོས་ཚར་བ་རྗེས་ལ་ཀྲུང་ག་ལྟ། ཨ་ནི་མ་པི་ཡ་ལོ། རྣམ་པ་མ་པི། མཐོང་ད། པི་མེད་བ་ན་ཨེ་ཀམ་གི་ཚེ་རིང་པོ་དང་སྦག་སྦག་དེ་ལོ་མང་པོ་འགྲོ་ཚར་ད་འདྲེ། ད་སི་པི་ཊི་ད་ད་ལྟ་བོད་ཀྱི་ས་མཚམས་ད་པུ་ར་འགྲོ་ལེ་ཚར་ད། ཧའི་ཨེ་ཀམ་འདོར་ད། ཨོལ་མོ་སི་ད་13000་14000འདོར་ཨེ་ཀམ་གི་ཧའི་པིཆ། ད་འདོད་ཉག་སེ་མ་འགྲོ་བོར་ད་མི་གཉིས་ཧིན་འདོར་གི་ད་འདོད་ཅིག་འོ་དེ་ལ་གི་འདི་ད་ང་ཏ་པུ་ལེ་ཚར་ར། Welcome to ཏ་པུ། ང་ར་དེ་རོགས་པ་འདུག་གོ་དེ། ངའི་རོགས་པ་དེ་མཐོ་ཡང་རུམ་དེ་ད་འདོད་མཐོ་ཡང་ད་ང་དེ་ལེན་ད་ད་ཅིན་ཁ་དར་འདུག་ ད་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 འདོད་ཐམ། Oh my god. ལང་ཀ་ཡི་ཀམ་ཐག་རིང་པོ་རེད་ད། སྦག་སྦག་བཏང་བྱས་ཐོན། དེ་ལ་མོ་ཊ་གཅིག་སྒྲིལ་འདུག་ར། ས་དེ་ཅི་མོ་ཊ་མང་པོ་འགྲོ་ས་སྦག་སྦག་བྱས་ཐོན། ད་ཕག་པ་གཅིག་སྒྲིལ་ཕག་པ་ད། འཛུམ་བྱས་ན་ད། ག་བ་འདུག་ད། སྦག་ལང་ཀ་ད་ག་ལ་སོང་དེ། སྦག་སྦག་ཐོན་དེ། དེ་དེ་སྦག་སྦག་དོ། དེ་དེ། དེ་བ་སུར་དུ་ཡར། ཨོ་ལའི་དེ་འདྲ་རེད་ད། རྣམ་པ་ཚོ་སྐྱིད་པོ་འདུག་ད་དངོས་གནས་སུ། Traveling is the best. ཁྱེད་རང་ཅིག་ཉོབ་བསྡད་ན་ཡང་ཊེ་རེ་ཝ་ལིང་བྱེད། རོགས་པ་མཉམ་དུ་རྒྱུག་རོགས་པ་འགྲོ་གི་ཡོད་ན་ཁྱོད་མཉམ་དུ་ང་ཡང་འགྲོ་གི་ར། སྦག་སྦག་ཡིན་ན་ར་ད་རྒྱུག་སྦག་སྦག་མིན་ན་རེན་ལ་གཡར། གཡར་དུས་ཙམ་པ་སྦག་སྦག་དེ་གསར་པ་གཡར། གཡར་ཚར་བ་རྗེས་ལ་སྦག་སྦག་དེ་བི་ཌིའོ་ཡག་པོ་རྒྱབ་ར། ག་ལ་སྟོན་དགོས་ར་སྦྱིན་བདག་དེ་ལ་ཡ། ངེད་ཀྱིས་ལེན་དུས་ཙམ་པ་བི་ཌིའོ་དེ་ཨེ་འདི་ཡོད་ལ་བི་ཌིའོ་རྒན་དེ་ལ་དེ་མ་སི་ཀྲེ་ཆ་ཡ་མ་ར་བི་ཌིའོ་འཕྲོ་བརླག་འགྲོ་ཡ་མ་ར་ལ་ཡ་ཟེར། འོ་འདིར་ད། རྣམ་པ་ཚོ་འདི་རང་རེད། ངེད་ཀྱི་ནོ་ལེཇ་ང་རང་ནོ་ལེཇ་ཡོད་ཀྱི་ཚང་མ་ལབ་ཡིན། ཨ་ནི་རང་ཚོའི་བི་ཌིའོ་ག་ཚོད་སུ་སུ་ལྟ་ཡོད་ན་ཕན་ཐོགས་རེ་བ་ཡོད། Always I'm sharing my journey. ག་འདྲས་བསྡད་ཀྱི་འདུག་ག་འདྲས་འགྲོ་གི་འདུག་ཧ་གོ་ཡ་མ་རེད། ག་དུས་ག་དུས་ཤི་གི་རེད། Don't know བའི། ཨེ་འདི་ར་རྣམ་པ་ཚོ། བོད་ཀྱི་དར་ལྕོག་ད་དུང་ལྟ་འདུག་ང་རང་། Alright. སྐྱིད་པོ་འདུག་ད། ག་རེ་མོ་ག་རེ་བྱས་ནས་སྐྱིད་པོ། ཏིག་ཙིག་མིས་བྱེད་འདུག་ང་རང་སྤུ་གུ་མིས་བྱེད་འདུག་ར། དྲང་པོ་ཤོད། སྤུ་གུ་ཏིག་ཙིག་མིས་བྱེད་ཀྱི་འདུག་ཨ་ནི། Everything but. གུ་ཡངས་པོ་བྱེད་ས་ལེར་འདུག་གུ་ཡངས་པོ་འདུག་སོ་སོ་ལོས་གུ་ཡངས་པོ་འདུག Think positive always. Alright. ལྟ་བུ། ལྟ་བུ་ལ་པར་ཡག་པོ་ཞིག་རྒྱག་དགོས་ར། ག་དེ་པར་རྒྱག་མཁན་ཡོད་མ་ར། ལྟ་བུ། ལྟ་བུ་ཚོ་ད་ལྟ་ང་ཚོ་ད་ལྟ་བུ་ནང་ལོགས་གཞིས་ཆགས་ནང་ལོགས་འཛུལ་ས་ཡོད་ར། ལྟ་བུ་ལ་ནང་ཨེ་འདི་འགྲོ་ར་བྱས་ད། ལྟ་བུ་ལ་འདིར་འདུག་ད་ཁ་ལག་ཚོ་རང་ཚོ། རུམ་དང་ཟ་ཡ་འཐུང་ཡ་སེམས་ཁྲལ་མི་འདུག་དངོས་གནས་སུ། ག་ཚོད་དགོས་ཀྱི་འདུག་ར། རུམ་ག་ཚོད་དགོས་ཀྱི་འདུག་ཡག་པོ་ཡག་པོ་ནས་ཡག་པོ་དགོས་ཡག་པོ་འདུག 30000་40000་ལ་དགོས་འདུག་ཨ་ནི་ང་ཚོ་དེང་ཚོ་ལྟ་བུ་བསྡད་མེད་ང་ཚོ་ཡ། ལྟ་བུ་ལས་གཞན་ཀ་ཛ་འགྲོ་ཡིན་པ། ཀ་ཛ་ལ་སྐོར་ར་རྒྱབ། ད་དེ་རིང་ཨེ་འདི་འགྲོ་རེད། This is སྐོར་ར་རྒྱག་རྒྱག་སྐོར་ར་རྒྱག་ཡིག་བྱེད་ཁ་ལ་ནང་ངའི་རོགས་པ་གཉིས་དེ་དུས་ཚོད་མི་འདུག་གཞན་པ་ང་ཚོ་གཅིག་བསྡད་ལ་དེ་ཀ་ཛ་གཅིག་བསྡད་ཨེ་འདི་རུ་བསམ་བཏང་ཡིན། ཨེ་འདི་རེད་ད། ད་ཡང་རང་ཚོ་འདི་ཚེ་ཏིས་ཁྲིད་འོ་རོ་ནང་ལོགས་ལ། རང་ཚོ་ཡང་བོད་པ་ཁ་ལག་ཟ་ན་དེ་ལ་ཡོད་ད། ཐུག་པ་མོག་མོག་ཟ་ན། ང་ཚོ་ཐུག་པ་མོག་མོག་ཟ་ཡ་འགྲོ། ང་ལབ་ཡིན་ཐུག་པ་མོག་མོག་ཡ་རྣམ་པ་ཚོ་ད་ང་ཚོ་ཉིན་མོ་ལ། འདི། གྲོད་ཁོག་ལྟོགས་སོང་ནས་སུམ། དེ་ཀན་ཊོལ་ཆེན་པོ་ཟེར་མ་ཚད་རང་ཚོ་དུས། ཨོ་ཁེ། དེ་བོད་པ་ཁ་ལག་ད། ཨོ་ཁེ། ལྟ་བུ་དེ་མར་ཀེཊ། འདི་ལ་ལ་བེང་བཙོང་ས་འདུག་ར། འདི་མི་དེ་ཉན་པར་འདུག་ལ་དེ་ཀོན་འཛོམས། དེ་ལ་བེང་བཙོང་ད། ཨ་ནི་ཨེ་འདིར་ས། ཕར་ལ་ཨེར་པོར་ཊ་ཨེར་པོར་ཊ་ལ་ཧེ་ལི་ཀོབ་ཊར་བབས་ས་རུ་ཡོད་ལ་ས། འདི་ཀ་ཛ་ཙི་ཅོག་ཅོག་དེ་རང་ས། འདི་ལ་ཀེ་ཧྥེ་དང་མགྲོན་ཁང་འདུག་དེ་གེ་སི་ཧའུ་སི་ཡ་ཡི་མང་པོ་འདུག་བོད་ཀྱི་གེ་སི་ཧའུ་སི་འདྲ་བོ་དང་། འདི་ཚང་མ་གེ་སི་ཧའུ་སི་རེད་ས། གོང་ཆེན་པོ་ཆེན་པོ་འདུག་གོང་ཁེ་བོ་འདུག་ཊུ་རི་སི་མང་པོ་འདུག་འདི་དགོན་པ་ཡོད་ས། ད་ང་ཚོ་དགོན་པ་མཇལ་ག་འགྲོ་ཡ་ར། དགོན་པ་ལྟ་ཞོག་རེད། ད་སྦག་སྦག་ཅིག་དེ་ནད་པ་ཆགས་ཏེ། ཧི་མ་ལ་ཡའི་ནད་པ་ཆགས་སྙིང་རྗེ། ཨོ་ལེ་ཊར། དེ། ཟ་ཁང་དང་རུབ་ཊོབ་སེམས་ནི་མི་འདུག་ད་འདིར་ག་ཚོད་དགོས་འདུག་ཨོ་ཁེ། རྣམ་པ་ཚོ་ད་ང་ཚོ་ད་དགོན་པ་སླེབས་ར། ལྟ་བུ་དགོན་པ། ཨ་ནི་དགོན་པ་ཡ་ཆེན་པོ་ནང་ལོགས་སྒོ་ཕིག་མི་འདུག་ད་ནང་མ་ས་ཡིན་ནས། ཨ་ནི་དེ་ལ་དགོན་པ་གཉིས་ཡོད་ལ། གཅིག་འདི་བྱས་གཅིག་ཡང་ཕར་ཡོད་ལ་ཟེར། ཨ་ནི་འོ་འདི་ཕལ་ཆེར་འདི་ཡིན་ཟེར། འདི་འདི་ཡི་དགོན་པ་ཡིན་པ་འདྲ་བོ་འདུག་ཚང་མ་འདི་ནེ་ཅུ་རལ་རེད་ལ་ཟེར། ནེ་ཅུ་རལ། ཨ་ནི་ཁ་ཁུ་ཞིག་མེད་གི་སི་མིཊ་དང་འདི་ཁ་ཁུ་ཞིག་མེད་གི་འདི་ལ་མེད་ད། ཕལ་ཆེར་འདི་ཡིན་ཟེར། འདམ་བག་ཅིག་བྱས་པ། ཕལ་ཆེར་རི་འདམ་བག་འདུག་འོ་འདི་ར་བ་རེད་ལ་ཟེར། བྱེ་མ་ཅིག་ཁང་པ་རེད་ལ་ཟེར། བྱེ་མ་གི་བཟོ་རྒྱུ་ནི་ནེ་ཅུ་རལ། འོ་འདི་རེད་ལ། སི་མིཊ་དང་ཀེ་མི་ཀལ་ཅི་མེད་རྒྱུ། ཨོལ་རའིཊ། རྣམ་པ་ཚོ། ཨོ་ཁེ། ད་འདིར་ད་འདི་ནེ་ཅུ་རལ་གི་ཁང་པ། དགོན་པ་ལ་ཟེར། དགོན་པ། དོ། ནེ་ཅུ་རལ། བྱེ་མ་གི་ཅིག་ཆུ་འགྲོ་ན་ཉག་སེ་མེད་གི། ཆར་པ་བརྒྱབ་ན་ཉག་སེ་མ་ལ་ཟེར། འདི་རེད་རྣམ་པ་ཚོ། Alright. འདི། ད་ང་ཚོ་དམ་པ་དུ་བའི་ལ་དུ་བའི། ཚོ་མི་སེ། འདི་ཚང་མ་འདིར་བྱ། འདམ་བག་དང་རྩྭ་དང་། འདི་མིག་སི་ཡིན་ཟེར། འདི་ད་འདི་སི་མེ་ཊི་རེད་ཟེར་ཡ། ཁོང་ཚོ་སི་མེ་ཊི་མིག་སི་བྱས། དོ། ཧང་སང་ཡ། མཆོད་རྟེན། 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 ཨ་ནི། སང་ལ། འདི་ཧང་མོ་སྐའི་ན། འདི་མ་ནི། ཧང་སང་ཡ་སང་དངོས་གནས་སེམས། ཀན་ཛ་ནི་ངོ་ཀན་ཛ་ངོ་ལོར་ཟེར་བས། ཀན་ཛ་གྲུ་གཟིངས་འགྲོ་དུས། ཨེན་ཏེ་འོར་ཀྱོག་སི། འདི། འདི་ད་ང་དུ་བའི་ལ་གི་འགྲོ་ས་རེད། མུ་བི་ནང་མཐོང་སོང་ངས་ནི་འགྲོ། ད་ད་ད། འདི་དགོན་པ་དཔེ་རྙིང་པ་ལ་ཟེར། དགོན་པ་རེད་ལ་ཟེར། ཨ་ནི་ད་གནམ་གཤིས་ད་ག་འདྲ་ཡག་པོ་ར། གནམ་གཤིས་བྱས་ཨ་ནི་དེ་ལ་ཨོ་དེ་ལ་དེ་དུ་མ་ཎི་པད་མ་འདུག་དེ། ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ཤག་རེད། འདི་ཆེན་པོ་སྐྱེས་མ་ལ། ཨོ། ཧང་སང་ཡ། ཧ་ལས་པ་ཧ་ལས་པ། ད་ང་ཚོ་འདི་6་ད། ཧུ། དེ། དགོན་པ་དགོན་པ་སྒོ་རྒྱག་དེ། འདི། ཨ་མ། ཚང་མ་བྱེ་མ་བྱེ་མ་བཟོ་ཡོད་ད་བྱེ་མ། ས་ལ་འོ་ལ་བྱེ་མ་ས། ད་ད། ལག་པ་ནང་དུ་ཕུ་ར་བྱེ་མ་དེ་སར་བྱ། འདི། འདི་འདུག་ར་ཙུམ་ཆེ་ན་རྣམ་པ་ཚོ། All right, དེ་རྣམ་པ་ཚོ་ལྟ་བུ་ལ། Guest house unique. ད་ད་ངས་རྣམ་པ་ཚོ་ལ་ཇི་མ། དེ་ལས་ན་རེ་སི་ཊོ་རེན་ཡོད་ད། རེ་སི་ཊོ་རེན་འདུག་དེ་ཟ་ཁང་། ཟ་ཁང་འདི་གཉིས་ཀྱི་མོ་དེ་བོད་ཀྱི་ཟ་ཁང་། གཙང་མ་གཙང་མ། ཨ་མ། ཨ་ནི། འདི་ལ་མགྲོན་ཁང་འདུག་མགྲོན་ཁང་ཡུ་ནིག་हाँ जी, रूम मिलेगा? कितने हैं दिन का? སྐད་ཆ་དྲིས་པ་རུམ། རུམ་དེ་1200་ནས་1300། སྒོར་མོ་3000་བར་འདུག་ཝའི་ཕའི་མེད་ལ་ཟེར་ར། 1200། 1200 से शुरू ཡོད་ལ་ཟེར་ར། 3000། 3000་བར་འདུག་ཨ་ནི་ཝའི་ཕའི་མི་འདུག་ཡ། གཞན་པ་ད་རུམ། ད་དུང་ཡང་ཡུ་ནིག་འདུག་ད་ཡ། གཅིག་གི་རྣམ་པ་ཚོ་ཡང་ནེ་ཅུ་རལ་དགོས་ཡོད་ན་རུམ་དང་ག་རེ་ནས་པའི་ཡ། ནེ་ཅུ་རལ་གྱི་ཝའིབ་འདི་ལེན་ཡ་འདོད་པ་ཡོད་ན་ཡ་སྐྱིད་པོ་མིག་ཨ་ནི་བསྡད་འདུག་ང་ཚོ་ད་མིག་ཤེལ་མེད་ར་མིག་སྡུག་པའི་སོང་ནས་སོང་། ཞོར་མ་འགྲོ་ད། ཡ་རྣམ་པ་ཚོ་དེ་གཟིགས་དང་རི་དང་གང་འདྲ་སྙིང་རྗེ་མོ་འདུག་དེ། ཨ་མ། དེ། ཨོ་ཁེ། རྣམ་པ་ཚོ་ད་ང་ཚོ་དེ་སླེབས་ཟིན་ར་དེ། སྦག་སྦག་ཏན་ཀུན་གོ། ཏན་ཀུན་པ་དོ། ཡ་ང་ཚོ་སྐྱིད་དགོན་པ་སླེབས་ཟིན། དགོན་པ་ཡོད་རྙིང་པར། ཧང་སང་རྙིང་པ་རེད། ཨ་ནི་དེ་ལ་དགོན་པ་གྲྭ་ཕྲུག་ཡོད་མང་འདུག་གྲྭ་པ་གྲྭ་ཕྲུག་དང་གྲྭ་པ་དང་ཧང་སང་མང་འདུག་ར། ཨ་ནི་དེ་དགོན་པ་གྲྭ་པ་དང་ཆུང་ཆུང་ཡོད་མང་འདུག་ཨ་ནི་དགོན་པ་དེ་དང་། ད་ང་ཚོ་སྒང་ལ་ཕྱིན་འགྲོ་རྒྱུ་ཡིན་ད། རྣམ་པ་ཚོ་ཨེ་འདི་ལྟ་དེ་ཡོད་གལ་ཆེན་པོ་དང་འདི་ཚོར་སྣང་མེད་མ་བཏང་བ་ཞིག Natural, raw, fantastic. ཧང་སང་washroom། ཁ་ད་washroom་གཉིས་ཡིན་དོན་ཟེར། གཅིག་ཕར་དུ་ཟེར་གཅིག་འདི་ནི་ཕར་300། འདི་ནི་ཕར་འགྲོ་100། ཨེ་འདི་རེད། ཨེ་འདི་ཚང་མ་tourist་རེད། དེ་ཚང་མ་tourist་རེད་དོ། ཨ་ནི་འདི་ལ་tourist་རེད་ཤག་ད་ལྟ་off season་རེད་ད། on season་བསམ་སྟངས་ད་ག་ཚོད་རེད་ད། off season་ལ་མི་འདི་མང་པོ་རེད། ཨ་ནི་ཕར་ད་ཨ་མ་སློབ་གྲྭ་ཡིན་ཟེར་དེ། དགོན་པ་གྲྭ་པ་ད་དོ། ཧང་སང་། ཧང་སང་ཡོད་ཡོད། དེ། ད་ང་ཚོ་གང་འགྲོ། རེད་ག་ཡིན་པ་ར། ཐོག་ཁ་དུ་མེད་འགྲོ་ཡར་ད་ང་ཚོ་དེ་གང་འགྲོ་ཨེ་འདི་འདི་གང་པུ་ར་སྐོར་ར་སྐྱོར་དེ་ཆ་ཚང་ང་ཚོ། ཆུ་ཚོད་6་པ་ལ་སྒོ་རྒྱག་གི་རེད་མ་ཟེར། འགྲོ། ཡ་རྣམ་པ་ཚོ་ད་ང་ཚོ་drone་རྒྱག་སོང་ཟེར། No drone zone ལ། ནི་དེ་ཨེ་འདིར་བྱ་དེ། All right. ཡ་རྣམ་པ་ཚོ་ང་ཚོ་ཐོག་ལས་ཚར་ར། དེ་ནི་མ་ནི་ཟེར་ཡ་པུ་ར་ལེན་པ། སྦག་སྦག་གི་ནི་ཏག་ཏག་དེ། དགོན་པ་དེར་ཆ། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་སྐལ་བར་ལྡན། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ད་ང་ཚོ་དགོན་པ་དང་འབྲེལ་ཏེ། ད་ལྟ་མི་ཁ་ཤས་ཤིག་tourist་ཡ། All right. Okay. Oxygen low ཆགས་འགྲོ་ཆགས་འགྲོ་བྱེད་དུ་ད། Oxygen low་ཆགས་འགྲོ་ཆགས་སྒོ་ན་ཡ་ཧ་མ་ཡི་ག་སྒོ་སུ་གེ་སྟོང་པ་ཆེ་ན་སྦག་སྦག་ལས་ར་ཡ་རླུང་བུ་དེ་གི་རླུང་བུ་གྲང་སྟུ། ད་ངས་རྣམ་པ་ཚོ་ལ་ལྷ་ཡུལ་སྟོན་ལྷ་ཡུལ། ཧང་སང་ཡ་ཆེ་སྟོན་ཡོང་ར། དེ། གྲོ་ཡོད་མ་ར་ཡ། མོ་བལ་ད་ར་གྲོ་ཡོད་མ་ར་ང་ཚོ་དངོས་གནས་ཀྱི་ད་ར་གྲོ་ཡོད་མིག་གི། དེ་མོ་བལ་གི་enjoy་བྱེད་enjoy། དེ། Oh my god. འདི་ནང་ག་ད་ད། མ་ད་ནི་གོ་ཡུ་ཁོ་སར་གི། འདི། འདི་ཅི་འདི་དམིགས་བསལ་གྱི་ནང་ག་འདི་འདིར་བྱ་ཀི་དགོན་པ་ཆེ། འདི་ཀོ་ཀོ་ར་བི་སི་ཆེ། རྐང་པ་ལ་གོན་གོན་ད། འདི། དགོན་པ་ནང་གི་ཡུལ་ལྗོངས། ཨ་ནི་ཇུ་ལེ་ཀི་མོན་སི་ཊི་རི་འདི་ལ་gift་སྟེར་གྱི་ཚོང་ར་འདུག་དགོན་པ་ཅིག་store་རེད་ཟེར་རོ། Remove the shoes. Open. ཆུ་ཚོད་7་པ་བར་འདུག་གི་ཟེ་རྙིང་པ་མཇལ་ན་འདི་རེད་ལ་ཟེར། དེ་དེ་ནི་ཁོང་ཚོ་སྐྱབས་མགོན་དེ་ཕེབས་ཤག་ལྷ་ཁང་རྙིང་པ་འདི་རེད་ལ་ཟེར། རྩ་བ་འགྲོ་ན་འདི་མཇལ་དགོས་རེད་ལ་ཟེར། Alright. ཨ་ནི་ཀེམ་ར་ལབ་འདུག་ར་དེ། Please no photography inside the temple. པར་མ་རྒྱག་ལ་ད་བི་ཌིའོ་ད་ཁྲིམས་འདུག Alright. བསྟན་འོང་ར་ད། དེ། Do not touch the religious objects ལ། ནས་ཁང་པ། འདི་ཚང་མ་རྡོ་འདི་ཚང་མ་natural རྡོ་རེད་ར། Natural གི་འདི་ཚོ་ཟེར་མཁན་ཚོ་རེད། འདི་རེད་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 རྒྱུ་རྫས་ག་ནག་པོ་སྒོར་གསུམ། ནག་པོ་སྒོར་གསུམ། ད་ལྟ་འགྲོ་ས་དེ། ཀེ་གོ་ཡི། ཨ་ལ་འདི་དང་། ང་ནི་ཞེས་ཀྱི་གོ་རིན། Oh my god. ཡོད་སྐྱིད་པོ་བྱུང་སོང་། འདི་མཇལ་ར་ར་ཧང་སང་། ང་སྔོན་མ་ནས་ལ་ཡིན་སྐྱིད་དགོན་པ་འགྲོ་སྐྱིད་དགོན་པ་འགྲོ་འདི་ཏག་ཏག་འགྲོ་འགྲོ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་རྣམ་པ་ཚོ་གཟིགས་དང་ད། འདི་ནང་ལ་འགྲོ་ན། འདི་པར་རྒྱབ་ཡོད་རེད། འདིར་པར་རྒྱབ་འདུག་ཨ་ལེ། འདི་སྐད་ཆ་དྲི་བ་རེད། དང་པོ་སྐད་ཆ་མ་རེད་ཡག་པོ་འདུག་འདི་ག་རེ། འདི་དང་པོ་མགོན་ཁང་རེད། མགོན་ཁང་རྙིང་པ། འདི་ཐོག་ཁ་ལ་ཡོད་ད། ཨ་ལེ་མགོན་ཁང་ཨ་ལེ་དགོན་པ་ར། ད་མགོན་པོ་ཁང་འདི་ང་ཚོ། ཨ་ལེ། དེ་ང་ཚོ་དེ་ལ་ལྷ་མོ་བྱས། ལྕམ་སྲིང་བྱས་ནེ་སར་བྱས། ཨ་ལ་སྲུང་མ་གཙོ་བོ་གསུམ་དགོན་པ་འདི་གི་དགོན་པ་འདི་གི་སྲུང་མ་གཙོ་བོ་གསུམ་དེར་འདི་གི་མགོན་ཁང་དེ་ལ། ཨ་ལེ་ལེ། འཕྲིན་བཅོལ་བཏང་ས། ད་འདི་སྔོན་མ་རྙིང་པ་དེ་རེད་བ། ད་ལྟ་དེ་ཐོག་ཁ་དེ་ལ་ཡོད། ཨ་མ་ད་དེ་ཡོད་རྙིང་པ་རེད། འདིའི་ཐོག་ཁ་དེ་ག་རང་ལ་ཡོད། ཨ་ལེ་ལེ་ལགས། འདི་རིམ་པར་དུ་རི་མོ་སྟོན་ག་ཐང་ག་དེ་ཅིག་འདུག་སྟོན་ཏེ། དེ་ཅང་ར། དེ་ཚོ་རྙིང་པ་རེད། ཡོད་རྙིང་པ་ར། ཨ་མ། དེ་རང་ཚོ་མཐོང་དེ། དེ། ཨོ་ལགས། ཡ་ཡ་ལགས་སོ་ཐུགས་རྗེ་གནང་། ཨོ་ལགས་སོ། ཐོག་ཁང་འདི་མ་རེད་མ་རེད་འདི་མ་རེད། དེ། འདི་ག་ན། དེ་ཚོ་སྒོམ་སྒྲུབ་ཁང་གི་ལྟེ་བ་རེད། ཆུང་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 རེད། ཨ་ལེ་ལེ། གློག་པར་ལྟར་མ་གཏོགས་མཐོང་མི་ཡོང་། ཡ་ཡ། གློག་དམར་པོ་ར། དེ་སེ་ད། ཨ་མོ་ཧང་སང་། སོ། གྲྭ་པ་མང་པོ་ཡོད་རེད། ད་ལྟ་250 60་ཅིག་རེད། དེ་ད་ང་ཚོ་410་ཡོད། རྩམ་པ་ཟ་འདུག་མང་ཆེ་བས་དེ་རྩམ་པ་རྩམ་པ། དེ་རྫོང་སར་ན་ཡོད་རེད། རྩམ་པ་ཟེར་རོ། རྫོང་སར་གཅིག་གཉིས་ཡོད་རེད། ས་ར་མཐོ་སློབ་ན་ཡོད་ཐོག་གཉིས། ས་ར། དེ་ཤར་ལ་མེང་རོ་གི་དེ་མཚན་ཉིད་གྲྭ་ཚང་རྣམ་རྒྱལ་གྲྭ་ཚང་གཅིག་ཡོད་རེད། རྣམ་རྒྱལ་གྲྭ་ཚང་བ་གི་མཁན་པོ་ཡོད་དེ། ཤུལ་ནས་འདུག་ད་ཡང་རིན་པོ་ཆེ། ཁྱེད་ཚོ་ཁོ་པ་གྲྭ་པ་མང་པོ་འདུག་ད་གཅིག་གཉིས་བཏང་ནས་ཡང་ཡང་རེད། འདི་རྣམས་རྩམ་པ་ཟ། རྩམ་པ་ཟ་དང་རྩམ་པ། གྲྭ་ཕྲུག་ཆུང་ཆུང་དཔེ་མང་པོ་འདུག་གྲྭ་པ་ག་ཚོད་ཡོད་རེད་ད། རྩམ་པ་ཡོད་ཆེན་པོ་འདུག་ཡ། ཧང་སང་རྩམ་པ་ཆེན་པོ་འདུག་ཡ། འདི་ནང་ལོགས་ལ་གོ་རིམ། རྩམ་པ་བུར་ཨ་ནི་མང་པོ་བླུགས་ཡོད་རེད། མར། ཡ་ཆེན་པོ། ཡ་ལགས་སོ། ད་ལྟ་ཀི་དགོན་པ་ཞེས་བ་ལ། ངའི་བུ་མོ་ཟེར་མིང་ནོར་གཡང་གི་ཟེར་རེ་སི་ཊོ་རེན་གཅིག་པར་ཚུགས་འདུག་མིང་གཅིག་པ། ཨོ་ཁེ། ད་ང་ཚོ་དེ་རིང་དགོང་དག་ཁ་ལག་དེ་ཟ་ཡ་ར། ཁ་ལག་སེམས་ནས་མི་འདུག་ད་ཁ་ལག་ར་ཚར། རེ་སི་ཊོ་རེན་this way ལགས། སྟེང་འོག་ར་ནང་ལོགས། ཡ་ད། ང་ཚོ་ཁ་ལག་འདིར་དེ། ཆའོ་མིན། ནི། འདི་འགྲོ་འདུག་རོགས་དང་གྲོང་ཁ་ཟ་ཁང་། All right.